གཞིས་ཆགས་ཟེར་མཁན་དེ་ང་ཚོ་རུབ་སྡོད་གཞིས་ཆགས་ཟེར་མཁན་དེ་འཚོ་གནས་ཐུབ་དང་མི་ཐུབ་ཟེར་མཁན་དེ་མང་པོ་ཅིག་སྒྲིག་འཛུགས་ག་ཚོད་ཡོད་མེད་ལ་རག་ལས་ཀྱི་ཡོད། ལྷག་པར་དུ་དགོན་སྡེ་ཁག་འདྲ་བོ་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱི་གཞིས་ཆགས་ཁོ་རང་གནས་ལ་ད་འཇགས་བརྟན་བཟོ་འདྲ་བོ་དེ་གཙོ་བོ་དེ་དེ་ནས་ཅིག་ཆགས་ཡོད་དེ། བཙན་བྱོལ་ནང་ལོགས་ལ་གྱར་དགོས་ཡ་དེ་བོད་ཆོལ་ཁ་གསུམ་གྱི་མི་དེ་གས་དེ་བཙན་བྱོལ་ནང་ལ་གྱར་དགོས་ཡ་དེ་གཙོ་བོ་དེ་ཆབ་སྲིད་ཀྱི་གནད་འགག་གི་ཐོག་ནས་བྱུང་བ་རེད། ད་ཆབ་སྲིད་ཀྱི་ལངས་ཕྱོགས་དེ་དབུ་མའི་སྲིད་བྱུས་དེ་སྒང་ལ་འགྲོ་གི་ཡོད་རེད། དེ་གཏན་ལ་ཕབ་པའི་སྲིད་བྱུས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ནས་ལོ་བསྟུད་བྱས་གནས་སྟངས་མང་པོ་ཅིག་ཞིབ་འཇུག་གནང་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ཕེབས་པ་རེད། ཨ་ནི་ད་ལྟ་གང་ཡོང་གི་ཡོད་པ་དེ་ང་སྒེར་གྱི་འཇོན་ཡོད་ཟེར་ང་དུས་ནམ་ཡང་ཞུ་གི་མེད། དེ་འཇོན་ཡ་གང་ཡང་ཡོད་མ་རེད། ང་མི་དཀྱུས་མ་དཀྱུས་རྐྱང་ཅིག་རེད། ང་ཚང་མ་ལ་གཅིག་པ་གཅིག་རྐྱང་ཅིག་རེད། ད་ལྟ་ང་འགན་ཞུས་པའི་ཆ་ནས་ད་ངས་སློབ་སྦྱོང་ཏོག་ཙམ་མང་ཤེས། ང་ཏོག་ཙམ་མང་ཤེས་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོ་ཚང་མ་ལ་གཅིག་པ་གཅིག་རྐྱང་ཡིན་དུས་ཙམ་པ། ཨ་ནི་ང་ཞེ་པོ་ཅིག་མཐོ་པོ་ཡིན་བྱས་ནས་ང་དབང་ཆ་ཞེ་པོ་ཟེར་དེ་ང་དབང་ཆ་གི་དོན་དག་ལྟ་གི་ཁོ་ར་མེད། དེ་མི་མང་ལ་ཞབས་ཕྱི་ཞུ་ཡག་གི་གོ་སྐབས་འདི་ངོ་བོ་ཐོག་ནས་ལྟ་ནས་འགྲོ་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་རེད། ད་འཛམ་བུ་གླིང་ནང་ལོགས་ལ་འབྲེལ་བ་བྱེད་སྟངས་དེ་རྒྱལ་ཁབ་རེ་རེ་རེ་ལ་འབྲེལ་བ་བྱེད་སྟངས་དེ་ཚང་མ་ལོ་སྒྲིག་འཛུགས་དང་ལྡན་པའི་ངོ་བོ་བཟོས་ནས། ཁ་སང་རྒྱལ་ཁབ་འདི་ཚོ་གི་གཞུང་མང་ག་རེ་ལྟ་གི་རེད་ཟེར་ན་ཁོ་སྔས་མ་སྲིད་སྐྱོང་དེ་ལ་ང་ཚོ་ག་རེ་བྱེད་དགོས་འདི་ལྟ་གི་རེད་པ། དེ་ཡིན་དུས་སྔས་མ་ནས་ད་ལྟ་དུས་ཚོད་ནས་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནས་ང་ཚོ་འདི་ཡར་མཐོ་མཐོ་མཐོ་རུ་བཏང་ཐུབ་ན། མ་འོངས་པ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ལ་འདི་ཚང་མ་ལ་ཡང་རྒྱལ་ཁབ་སོ་སོ་སོ་ལྟ་སྟངས་དེ་འདི་ཅིག་བྱེད་དགོས་ཀྱི་ཡོད་རེད། ད་ད་རིང་དེ་ཐེངས་མ་གཉིས་པ་ཨ་ནི་བཅར་ཡ་གོ་སྐབས་བྱུང་བ་དང་། དེ་དངོས་སུ་ད་རིང་འདུ་འཛོམས་ཐོག་ལ་ཡ་ཆིབས་བསྐྱངས་པའི་གི་ཨ་ནི་མཁན་རིན་པོ་ཆེ་དབུས་པའི་གི་འདུལ་བ་འཛིན་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། ཨ་ནི་ས་གནས་ཀྱི་ལས་སྣེ་མོ་བ་དང་། ད་ལྷག་པར་དུ་དགུང་ལོ་བགྲེས་པ་ཚོ་ངས་ལབ་བསྡད་ཀྱི་ཡོད། ད་ང་ཚོ་ཁམས་ནས་ཡིན་ནའི་རེད། ཨ་མདོ་ནས་ཡིན་ནའི་རེད། དབུས་གཙང་ནས་ཡིན་ནའི་རེད། ད་ཧི་མ་ལ་ཡའི་རི་རྒྱུད་ཀྱི་སྐབས་དེ་དུས་འདྲ་བོ་འདྲ་བོ་ཡིན་འགྲོ། ང་ཚོ་བཙན་བྱོལ་ང་ཚོ་དེའི་བཙན་བྱོལ་དུ་སླེབས་པའི་སྐབས་ལ། ཨ་ནི་བོད་ནས་ཚུར་ཡོང་མཁན་ཚོས་ད་སྔས་མ་ཅིག་དགོན་སྡེ་ནང་ལོགས་ལ་སློབ་སྦྱོང་འདྲ་བོ་བྱས་མྱོང་བ་དང་། གཞུང་ཞབས་ནང་ལོགས་འགྲོ་ཡ་ཡིན་པ་ཡིན་ན་ད་སློབ་སྦྱོང་བྱེད་ཡ་གོ་སྐབས་ཅིག་ཡོད་རེད་མ་གཏོགས་ཅིག་གིས་མི་མང་ཆེ་བ་ཅིག་ལ་སློབ་སྦྱོང་བྱེད་ཡ་གོ་སྐབས་ཡོད་མ་རེད། བཙན་བྱོལ་ནང་སླེབས་དུས་ཙམ་པ། ང་ཚོའི་གནས་སྟངས་དཀའ་ལས་ཁག་པོ་ཞེ་པོ་ཅིག་གི་འོག་ལ་ད་ད་ལྟ་མི་རབས་རྒན་པ་ཁོང་རྣམ་པ་ཚོ་དགུང་ལོ་80 90་ཕེབས་བསྡད་མཁན་ཁོང་རྣམ་པ་ཚོས་ཀྱི་མི་རབས་ཚོས་ཀྱི་ད་གཙོ་བོ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་དེ་ལ་ཆ་བཞག་གི་ཡིན་ན་ཁམས་སྤྲུལ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། སྐུ་ཐོག་གོང་མ་དང་ད་ལྟའི་གི་གཉིས་ཀའི་བཀའ་དྲིན་བརྟེན་ནས་ང་ཚོ་དེ་སྤྱི་ཚོགས་དེ་ད་འདུག་བྱས་ནས་རྒན་པ་ཚོ་དཀའ་ལས་བརྒྱབ་བྱས་ད་ང་ཚོའི་མི་རབས་དེ་བཟོ་ཐུབ་པ་རེད་བ། དེ་ད་ད་ལྟ་ང་ཚོའི་མི་རབས་དེ་འགན་འཁྱེར་བསྡད་ཀྱི་ཡོད་རེད། མ་འོངས་པ་མི་རབས་གསར་པ་དེ་གསོ་ཡས་ཀྱི་ལས་འགན་དེ་ང་ཚོ་ལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་ཚོས་རྒན་པ་ཚོ་གི་སྐུ་ལས་བསྐྱོན་པ་ལ་བརྟེན་ནས་ད་ང་ཚོའི་མི་རབས་ཟེར་དུས་ཙམ་པ་ལ་ང་གཅིག་པུ་སྐད་བཤད་ཀྱི་ཡོད་པ་དེ་ཁྱེད་རང་ཚོ་ས་གནས་འགན་བཞེས་མཁན་གཞོན་སྐྱེས་ཚང་མ་ལོག་ད་རྣམ་པ་ཚོའི་སྐུ་ལས་བསྐྱོན་བརྟེན་པ་བརྟེན་ནས་ད་ད་ལྟ་ཁོང་ཚོ་ཡག་པོ་ཅིག་ཆགས་བསྡད་ཡོད་རེད་བ། འགན་འཁྱེར་ཐུབ་མཁན་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ལྷག་པར་དུ་རྒན་པ་ཚོ་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མང་ཚོགས་ཚང་མ་ལོག་ལ་ཡ། ངས་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་ཡ་ཡིན། ཨ་ནི་དགོངས་སེལ་ཞུ་ཡ་གཅིག་ལ། ད་དེ་ཚུར་བཅར་ཡ་དེ་ཉི་མ་གཉིས་སྔོན་ལ་མ་གཏོགས་ལན་སྤྲད་ཐུབ་ཡོད་མ་རེད། ཁ་སང་ཕར་ཚུར་མང་པོ་ཅིག་ད་དབུས་ཀྱི་གཞིས་ཆགས་གསུམ་བན་དྷ་ར་དང་། ཨ་ནི་ཨོ་རི་ས་མན་པཊ། ཨ་ནི་ཝཱ་ར་ཎ་སི། ནེ་ནི་ཏཱལ། ལྡི་ལི། དེའི་སྔོན་ལ་ལ་དྭགས་བྱས་འདུག་བྱས་ནས་ཡར་མར་ཨ་ནི་འགྲོ་ཡས་མང་པོ་ཅིག་ཁེལ། འདི་ཆར་པ་འདི་ཤུགས་ཆེན་པོ་ཞིག་བརྒྱབ་བསྡད་ཀྱི་ཡོད་དུས་ད་གནས་སྟངས་ག་རེ་འདྲ་ཆགས་ཀྱི་ཡོད་ན་ཐར་གྱི་ཡོད་ནའང་མེད་ནའང་བསམ་བྱས། འཆར་གཞི་གཅིག་ལ་དང་པོ་ཕར་ཀུ་ལུ་ལ་ཕྱིན། མ་ན་ལི་ཕྱིན་བྱས་ཨ་ནི་ཕ་ནས་ཚུར་ཚོགས་ཀྱི་བྱས་ནས་ཡོང་ན་བྱས་ནས། བསམ་ཚུལ་གཅིག་བྱུང་བ་རེད། ཡང་གཞན་པ་གཅིག་དེ་ད་འདི་ནས་ཕར་འགོ་བཙུགས་བྱས་འགྲོ་ན་ཨ་ནི་ཕར་ག་ཚོད་ཐར་གྱི་འདུག་ལྟ་གིན་ལྟ་གིན་བྱས་རེད། ད་ཆར་པ་ཤུགས་ཆེན་པོ་ཞེ་པོ་བརྒྱབ་བྱས་ལམ་ཁ་འགྲོ་ས་མེད་ན་ནི་འགྲོ་ས་ཞིག་ཡོད་མ་རེད་བ། ད་ད་གིན་མཁན་རིན་པོ་ཆེས་བཀའ་གནང་དོན་ཡང་ཧ་མིར་པུར་བརྒྱུད་ནས་འགྲོ་བ་ཡིན་ན་མ་ན་ལི་ནས་ཕར་ཆུ་ཚོད་1་ཞིག་དེ་ཕར་འགོར་གྱི་རེད། དེ་ཡིན་ནའི་འགྲོ་ས་ཞིག་ཡོད་རེད་གསུང་གི། ད་གང་ལྟར་ག་རེ་ཐབས་ཤེས་བྱས་པ་ཡིན་ནའི། ང་ཚོ་མཚམས་མཚམས་མང་ཚོགས་ནང་ལོགས་ལ་དེ་འདྲ་བཤད་མཁན་ཡོད་རེད། གནམ་གཤིས་སྐྱིད་པའི་སྐབས་ལ་རྡ་རམ་ས་ལ་སྐུ་ངོ་ཚོ་ཡོང་གི་འདུག་དཀའ་ལས་ཁག་པ་དེ་ང་ཚོ་དཀའ་ལས་ཁག་པ་དེ་ཁོང་ཚོ་མཐོང་གི་ཡོད་མ་རེད་ཟེར་དེ་འདྲ་ལབ་གི་འདུག་བ། དེ་ཡིན་དུས་ད་རིང་ཏོག་ཙམ་དཀའ་ལས་ཁག་པ་དེ་ཚོ་འདྲ་བོ་ཞིག་འཁེལ་གི་མེད་འགྲོ། ད་གནམ་གཤིས་ཀྱི་ཆ་ནས་བྱས་པ་ཡིན་ན། འོ་དེ་འདྲ་ཅིག་ལ་ད་གང་ལྟར་བཅར་ཡ་བྱུང་བ་དང་ཨ་ནི་རྣམ་པ་ཚོ་མཇལ་ཡ་གི་གོ་སྐབས་བྱུང་བ། དེའི་ནང་ནས་ད་ལྟ་དེ་ཨ་ནི་ས་གནས་ཀྱི་ད་ཅིག་བྱུང་རབས་དང་འབྲེལ་ནས་ཨ་ནི་ཁམས་སྤྲུལ་རིན་པོ་ཆེ་སྐུ་ཐོག་བརྒྱད་པ་ཨ་ནི་ཁོང་གིས་ད་ཅིག་དེ་ལ་ཡ་གཟིགས་པ་དག་སྣང་ག་རེ་ཡིན་ནའི་དེ་ཚོ་ཚང་མ་གཞི་བཞག་ནས་ཨ་ནི་དེ་དགོན་པ་ཆགས་དགོས་ཡ་གི་གནས་སྟངས་དེ་ཚང་མ་ལོ། ད་འདི་ཁམས་སྤྲུལ་རིན་པོ་ཆེ་སྐུ་རྐྱང་གཅིག་པུ་གཅིག་གི་མཛད་པ་འཕྲིན་ལས་སྐད་ཆ་རེད་མི་འདུག་ང་ཚོ་ད་ཕྱོགས་ཡོངས་ནས་ག་བ་ག་ས་ལ་ལྟ་འགྲོ་དུས་ཙམ་པ། ང་ཚོ་བོད་པ་ཚོ་ལ་ནི་ངོམ་ཡ་ཡོད་ན་མེད་ན་རེད། འདི་ད་ནང་ཆོས་དེ་ཆགས་བསྡད་ཡོད་རེད། འདི་མ་གཏོགས་ཅིག་གིས་ང་ཚོ་ལ་གཞན་པ་ངོམ་ཡས་གང་ཡང་ཡོད་མ་རེད། ད་རྒྱལ་ཁབ་གཞན་པ་ཚོ་ཡིན་ན་ང་ཚོས་ཁྱེད་རང་ཚོ་ང་ཚོར་ཚུར་དེ་འདྲ་བྱེད་དང་ང་ཚོས་ཚོང་དེ་འདྲ་ཕར་སྤྲད་དགོས་ཟེར་ཡ་དེ་འདྲ་ཡོད་རེད་བ། དེ་ང་ཚོ་ལ་དེ་འདྲ་བྱེད་ཡ་གང་ཡང་ཡོད་མ་རེད། ད་ང་ཚོ་ལ་ངོམ་ཡ་ཡོད་ན་མེད་ན་དེ་ནང་ཆོས་དེ་རེད། ནང་ཆོས་དེ་ཡང་ཨ་ནི་བོད་པའི་གི་སྐད་ཡིག་ལ་གཞི་བཅོལ་ནས་ད་སློབ་སྦྱོང་བྱེད་ཡ་དེ། དུས་རབས་8པ་ནས་བྱས་ནས་དུས་རབས་13བར་དུ་ཅིག་དངོས་གནས་དྲང་གནས་བོད་ཀྱི་ལོ་ཙཱ་བ་ཚོས་ཀྱི་དཀའ་ལས་མང་པོ་ཞེ་པོ་ཞིག་བརྒྱབ་ནས། ཨ་ནི་སྐབས་དེ་དུས་ཀྱི་ད་ལེགས་སྦྱར་དང་པཱ་ལི་གི་གཞུང་ལུགས་ནང་ཡོད་པ་ཐམས་ཅད་བོད་པའི་སྐད་ཡིག་ནང་ལ་ཚུར་སློབ་དཔོན་ཤཱནྟ་རཀྵི་ཏ་གིས་ད་མཁན་སློབ་ཆོས་གསུམ་སྐབས་ནས་བྱས་ནས་ལམ་སྟོན་གནང་བ་ནང་བཞིན་བྱས་ནས་ད་བོད་ཡིག་ནང་ལོགས་ལ་ཡ་ཅིག་མདོ་སྔགས་ཟུང་དུ་འབྲེལ་བའི་གི་ནང་ཆོས་ཡོངས་སུ་རྫོགས་པ་ལྟ་ཡ་ཡོད་པ་ཅིག་རེད་བ། བཤད་སྒྲུབ་གཉིས་ཟེར་ནས་རེད། ལུང་རྟོགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཅིག་ད་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཅིག་ལྟ་དགོས་ཀྱི་ཡོད་ན་ད་བོད་པའི་སྐད་ཡིག་ནང་ལ་མ་གཏོགས་མེད་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གི་ཡོད་རེད་ལ། ད་དེ་ག་རང་ཆགས་བསྡད་ཀྱི་འདུག་འཛམ་བུ་གླིང་འདིའི་ནང་ལོགས་ལ་ནང་ཆོས་འཕེལ་ས་གི་ལུང་པ་མང་པོ་ཅིག་ཡོད་རེད། རྒྱ་ནག་དང་ཉི་ཧོང་དང་དེ་ཚོ་གཙོས་པའི་གི་ནང་ཆོས་འཕེལ་སའི་ལུང་པ་མང་པོ་ཅིག་ཡོད་རེད། དེ་ཡིན་ནའི་བོད་ནང་བཞིན་བྱས་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་བཀའ་ཡོངས་སུ་རྫོགས་པ། ཨ་ནི་མཁས་པ་ཚོ་གིས་བརྩམས་བཞག་པའི་གི་བསྟན་འགྱུར་ཡོངས་སུ་རྫོགས་པ། ཨ་ནི་བོད་མཁས་པ་ཚོ་གིས་ད་བརྩམས་བཞག་པ་རིས་སུ་མ་ཆད་པའི་མཁས་པ་མང་པོ་ཞེ་པོ་ཅིག་གིས་བརྩམས་བཞག་པའི་གི་ད་ཕྱག་དཔེ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་འདི་ད་ང་ཚོའི་ནོར་བཟོ་འདྲ་ཅིག་གཙོ་བོ་ཞིག་བརྩིས་ནས། ད་ལྟའི་བཀའ་ཤག་སྐབས་16པ་འདི་ང་ཚོ་ཡར་སླེབས་པའི་སྐབས་ལ་ཨ་མི་རི་ཀ་ནས་རོགས་དངུལ་ཅིག་འདུག་འདི་ཆེད་འདི་བྱས་ནས་ལས་གཞི་ཅིག་ད་གཞི་རྒྱ་ཆེན་པོ་ཅིག་སྤེལ་བ་རེད། ད་ལྟ་གཞུག་གུ་འདི་ཡར་ལྷག་བསྡད་ཡོད། ད་ལྟ་ང་ཚོ་དགོན་སྡེ་ཁག་མང་པོ་ཞིག་མཉམ་དུ་ལས་ཀ་བྱས་བྱས། ཨ་ནི་བོད་ནས་ཚུར་ད་གདན་འདྲེན་ཞུས་བཞག་པ་དང་ཧི་མ་ལ་ཡའི་ཁུལ་དུ་བ་དང་སྔས་མ་ནས་ཕྱག་དཔེ་རྙིང་པ་ཡོད་བསྡད་པ་འདི་བཀའ་འགྱུར་བསྟན་འགྱུར་གང་ཡིན་པ་ཡིན་ནའི། ཨ་ནི་བོད་མཁས་པ་ཚོ་གིས་བརྩམས་བཞག་པའི་དཔེ་ཆ་རིས་སུ་མ་ཆད་པའི་མཁས་པ་སུས་བརྩམས་བཞག་ཡོད་པ་ཡིན་ནའི་དེ་ཚོ་ཡོངས་སུ་རྫོགས་པ་ཅིག་ང་ཚོ་བདག་པོ་རྒྱག་ཡ་ཅིག་བྱས་ནས། ད་འདི་ཆ་ཚང་ཅིག་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་གཞི་ཅིག་གི་འོག་ནས། ད་གྲངས་རྩིས་ཀྱི་ངོ་བོ་ལ་འགྱུར་གྱི་ཡོད་རེད། ཌི་ཇི་ཊ་ལའིཛ་ལབ་ཀྱི་འདུག་དེང་སང་ད་དེང་སང་ཁོ་དུས་རབས་ཁོ་རང་འདི་ཆགས་བསྡད་ཀྱི་ཡོད། དེ་ཡང་འདིས་ང་ཚོ་ཕན་ཐོགས་པ་དེ་ང་ཚོས་ཚུར་གོ་སྐབས་དམ་འཛིན་བྱས་བྱས་བེད་སྤྱོད་བཏང་དགོས་ཡ་དེ་བཏང་། དེ་ནས་སྲོལ་རྒྱུན་གྱི་ང་རང་ཚོའི་ཅིག་ག་རེ་ཟེར་དགོས་རེད་ད། སྤྱོད་བཟང་དང་དེ་ཚོ་ཡོད་བསྡད་པ་འདི་ཁོ་རང་ཉར་དགོས་ཀྱི་ཡོད་རེད་མ་གཏོགས་ཅིག་དེང་སང་ཚང་མ་མི་ཤིན་ཆགས་བསྡད་པ་ཡིན་ན་ཁག་པོ་རེད། ཡིན་ནའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། འཇིག་རྟེན་འདི་མ་སྟོངས་བར་དུ་ཟེར་ནའི་རེད། འཛམ་བུ་གླིང་འདི་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་བསྟན་པ་དཔེ་ཆ་ཚོ་ད་ལྟ་ང་ཚོའི་ལག་པ་ལ་ཡོད་བསྡད་པ་ཡོངས་སུ་རྫོགས་པ་ཅིག་ང་ཚོ་བདག་པོ་རྒྱག་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་ད་ལྟ་ང་ཚོའི་མི་རབས་གཅིག་པོ་ནང་ལོགས་ལ་ཡང་འཕྲུལ་ཆས་ཀྱི་འགྱུར་བ་ག་ཚོད་འགྲོ་ཡོད་རེད། འཕྲུལ་རིག་གི་འགྱུར་བ་ག་ཚོད་འགྲོ་ཡོད་རེད། ད་འབྱུང་འགྱུར་གྱི་ལོ་20་30ནང་ལོགས་ལ་འགྱུར་བ་ག་རེ་འགྲོ་སྲིད་ཀྱི་རེད། 40 50 ལོ་100ནང་འགྱུར་བ་ག་རེ་འགྲོ་སྲིད་ཀྱི་རེད། དེ་ཚོ་ལ་བསམ་བློ་བཏང་ནས་ང་ཚོས་རྗེས་ལུས་མ་ཐེབས་པ་བྱས་བྱས། ཨ་ནི་གང་ལྟར་སངས་རྒྱས་ཀྱི་བསྟན་པ་དེ་འཛམ་བུ་གླིང་འདི་མ་སྟོངས་ཀྱི་བར་དུ་ཅིག་གི་ཉར་ཚགས་བྱེད་ཐུབ་ཡས་ཀྱི་གནས་བབ་ཅིག་ད་བེད་སྤྱོད་ག་འདྲས་བཏང་ཐུབ་དང་མི་ཐུབ་ཟེར་ཡ་ཚོ་གནས་སྟངས་གཅིག་རེད། དཔེར་ན་ང་ཚོ་བོད་པའི་སྐད་ཡིག་ལ་ཆ་མཚོན་པ་ཡིན་ན། ད་ལྟ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་ལ་སྐད་ཡིག་གཅིག་ང་ཚོ་སྐད་ཡིག་གཅིག་མི་རིགས་གཅིག་ཆོས་གཅིག་བྱས་ནས་ད་རིག་གཞུང་གཅིག་བྱས་ནས་བཤད་བསྡད་ཡ་དེ་རྒྱུ་མཚན་དེ་ནས་ཡོང་གི་ཡོད་རེད་བ། ད་ཆབ་སྲིད་ཀྱི་གནས་སྟངས་ཀྱི་འོག་ནས་ད་ལྟ་ང་ཚོ་རྒྱལ་ཁབ་མི་འདྲ་ཆགས་བསྡད་ཡོད་རེད། དེ་གནས་སྟངས་ཅིག་ཡོད་དུས་ཙམ་པ་ལ་བོད་པའི་སྐད་ཡིག་ལ་ཆ་མཚོན་གྱི་ཡིན་ན། བོད་པའི་སྐད་ཡིག་གི་ཡི་གེའི་གཟུགས་འདི་རྒྱ་གར་ནས་ཡོང་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེབ་ནཱ་ག་རི་དང་། ཨ་ནི་ཁ་ཤས་ཀྱིས་བྲཱ་མི་དང་གུཔྟ་ཟེར་ནས་བཤད་བསྡད་ཀྱི་འདུག་གང་ལྟར་རྒྱ་གར་གྱི་ཡི་གེའི་གཟུགས་ནས་བོད་པའི་གི་ཡི་གེའི་གཟུགས་འདི་ཚུར་ཡོང་བ་རེད། ཨ་ནི་ད་འདི་དེང་སང་སྐད་བརྡ་རིག་པ་ཚོ་གིས་བཤད་ཡ་བྱས་པ་ཡིན་ན། འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15ནང་ལོགས་ནས་བོད་པའི་སྐད་ཡིག་འདི་གཅིག་ཆགས་བསྡད་ཡོད་རེད་ཟེར་ནས། འདི་འགྲེལ་བཤད་རྒྱག་གི་འདུག་ཨ། ད་ཁོ་ཚོས་ཞིབ་འཇུག་བྱེད་སྟངས་འདི་ད་ང་འདྲ་བོ་ཡིན་ན་ཤེས་ཀྱི་མ་རེད་དེ། ཡིན་ནའི་སྐད་བརྡ་རིག་པ་ཚོས་ཞིབ་འཇུག་བྱེད་དུས། བོད་གཅིག་པུ་ནང་ལོགས་ལ་བོད་པའི་སྐད་ཡིག་གཅིག་ཡིན་པ་ཡིན་ནའི་འདི་ལ་ཡང་སྐད་ཀྱི་ཕ་རྒྱུད་ཟེར་ཡ་དང་མ་རྒྱུད་ཟེར་ཡ་དེ་བཤད་ཡ་འདུག་བ། ད་Family of Languages ལབ་ནས་དེ་འདྲ་བཤད་ཡོང་དུས་ཙམ་པ། སྐད་ཀྱི་ཕ་རྒྱུད་ཁོ་རང་མི་འདྲ་76དང་། ཨ་ནི་བོད་ཆོལ་ཁ་གསུམ་གྱི་ས་ཁུལ་མི་འདྲ་འདི་གའི་དེ་ནང་ལོགས་ལ་བོད་པ་སྐད་གཅིག་པ་སྐད་ཡིག་གཅིག་པ་ཡིན་པ་ཡིན་ནའི་སྐད་རྒྱབ་སྟངས་མི་འདྲ་305ཞིག་དེ་འདྲས་འདུག་ཨ་ནི་བོད་པའི་སྐད་ཡིག་འདི་སྐད་ཡིག་གཞན་པ་མཉམ་དུ་བསྡུར་བའི་སྐབས་ལ་ཨེ་མ་ཛོ་ནི་ཡ་ཟེར་ཡ་ད་བྷ་ར་ཟིལ་གྱི་ཁུལ་དུ་བ་ས་ཆ་དེ་ཚོ་གི་ཨ་ནི་གནའ་རབས་ཀྱི་སྐད་ཡིག་གཅིག་དང་། ཕྱིས་སུ་པ་པ་ནིའུ་གི་ནི་ཡ་ཟེར་ཡ་གི་ད་ལྟ་ཨོ་སི་ཀྲེ་ལི་ཡ་གི་བྱང་གི་ངོས་ལ་འདིའི་ལུང་པ་འདི་ནང་ལ་སྐད་ཡིག་གཉིས་འདི་དང་བོད་ཀྱི་སྐད་ཡིག་འདི་གསུམ་འདི་སྐད་ཡིག་བེད་སྤྱོད་བཏང་པའི་སྐབས་ལ་ཀླད་པ་བེད་སྤྱོད་བཏང་དགོས་ཀྱི་འདུག་འདི་སྐད་ཡིག་གཞན་པ་ནང་ལ་ཡོད་མ་རེད་ཟེར་ཡ་དེ་འདྲའི་གི་ཡང་སྐད་བརྡ་རིག་པ་འདི་འདྲའི་གི་བཤད་སྲོལ་འདི་འདྲ་འདུག་དཔེར་ན་ཧྥ་རན་སི་ལ་ཡ་ད་ལྟ་མི་ཞིག་ཡོད་རེད། ཁོ་རང་ད་ལྟ་ང་ཚོ་བོད་པའི་ནང་ལོགས་ལ་ཁམས་པ་ཅིག་ཡིན་ནའི་རེད། ཨ་མདོ་ཅིག་ཡིན་ནའི་རེད། དབུས་གཙང་མི་གཅིག་གིས་ མི་གཅིག་གིས་ཆོལ་ཁ་གསུམ་ཀ་གི་སྐད་འདྲ་མི་འདྲ་ཅིག་ཡག་པོ་ཅིག་རྒྱབ་རོགས་བྱེད་ལབ་ན་ཁག་པོ་ཡོད་རེད་བ། ཁམས་པ་ཅིག་ལ་བོད་སྐད་ཡག་པོ་ཞིག་རྒྱབ་རོགས་བྱེད་ལབ་ན་ཁག་པོ་འདུག་བ། ད་མི་དེ་འདྲ་དཔེ་ཉུང་ཤས་རེད་བ། ཡིན་ནའི་ཧྥ་རན་སི་གི་མི་གཅིག་དང་ཧྥ་རན་ཆི་གི་མི་གཅིག་ཁོས་གི་ཁམས་སྐད་དབུས་སྐད་ཨ་མདོ་སྐད་ཚང་མ་རྒྱག་ཐུབ་ཁོས། གནང་ན་ཡོད་མ་ད་ཉེ་ཆར་ན་ཉེ་ཆར་ཟེར་བ་ད་ཡིན་ད་ལོ་དེ་བ་ང་ཁོ་གའི་ཧྥ་རན་སི་ཅིག་འགྲོ་བའི་སྐབས་ལ་ཁོང་ཚོའི་གི་མཐོ་སློབ་རྙིང་པ་ཅིག་ཡོད་རེད། ཨི་ནལ་ཀོ་ཡུ་ནི་ཝར་སི་ཊི་ཟེར་ཡ་ཞིག་འོ་དེའི་སྐད་ཆ་བཤད་ག་འགྲོ་དུས་ཙམ་པ་ལ་ཧྥ་རན་སི་ལ་བོད་ཡིག་བསླབ་ཡ་དེ་ཧྥ་རན་སི་ལ་ད་བོད་ཡིག་བསླབ་ཡ་དེ་1842ནས་འགོ་བཙུགས་འདུག་ལབ་ཀྱི་འདུག་དེ་བྱེད་དུས་ཙམ་པ་ད་དེའི་སྔོན་གྱི་ཧྥ་རན་སི་དང་བོད་ཀྱི་འབྲེལ་བ་དང་བོད་ཡིག་བསླབ་ཐུབ་ཡ་གི་ཨ་ལས་དང་པོ་བོད་ཀྱི་གནས་སྟངས་ག་འདྲ་ཆགས་པ་ཟེར་ཡ་ཁོ་རང་ཁོ་རང་ལ་སྒྲུང་ཡོད་རེད་པ། ད་ག་འདྲ་ཅིག་གི་ངས་ཞུ་ཡའི་གཙོ་བོ་དེ་ག་རེ་ཟེར་ན་ད་བོད་ཡིག་འདི་སྐད་འདི་རྩ་ཆེན་པོ་ཞེ་པོ་ཅིག་བོད་ཡིག་གི་ཡི་གེ་འདི་རྩ་ཆེན་པོ་ཞེ་པོ་ཅིག་བྱས། ནང་ཆོས་ད་ཡོངས་སུ་རྫོགས་པ་ཅིག་འདི་ནང་ཚང་བསྡད་པ་ཅིག་ད་ཡིན་ནའི་བཀོལ་སྤྱོད་བྱེད་མཁན་མེད་པ་ཡིན་ན་ཨ་ནི་མ་འོངས་པ་ད་ཁོ་སཾ་སྐྲྀཏ་དང་ལེ་ཊིན་ནང་བཞིན་གྱི་ཆགས་འགྲོ་ཡའི་ཉེན་ཁ་དེ་ཡོད། དེ་ཡིན་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་ད་བསྟན་བདག་བླ་ཆེན་རྣམ་པ་ཚོ་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་འདི་ང་ཚོ་བོད་པ་གཅིག་པུ་མ་ཡིན་པ་ཅིག་ཧི་མ་ལ་ཡའི་ཡོངས་སུ་ཁྱབ་ཐུབ་ཡ་དང་ད་མ་འོངས་པའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་འདྲ་བོ་འདི་ཆོས་སྡེ་ཆེན་པོ་འདི་གའི་འདི་ཨ་ནི་གནའ་རབས་ཀྱི་དཔལ་ནཱ་ལེནྡྲ་ནང་བཞིན་གྱི་ཨ་ནི་ཆོས་ཀྱི་བསྟི་གནས་སློབ་སྦྱོང་བྱེད་ས་གི་ད་བསྟི་གནས་འདི་འདྲའི་བཟོ་ཐུབ་ཡ་དང་མ་འོངས་པ་ལ་ཡ་རྒྱལ་སྤྱིའི་གི་ཨ་ནི་ཅིག་ནང་ཆོས་སློབ་སྦྱོང་བྱེད་ས་གི་དེ་འདྲའི་གི་བསྟི་གནས་ལ་ཡ་འགྱུར་ཐུབ་ཡ་གི་དགོངས་པ། དེ་ཐར་པ་ཐོབ་ཡ་གི་འདོད་པ་དེ་ང་ཚོ་བོད་པ་དང་ཧི་མ་ལ་ཡ་གཅིག་པོ་མ་རེད། ཚང་མ་ལ་ཡོད་རེད་པ། ནང་ཆོས་ཀྱི་ཐོག་ནས་སློབ་སྦྱོང་བྱེད་ཡ་གི་འདོད་པ་ཡོད་པ་ཡིན་ན་མི་རིགས་ག་རེ་ཡིན་པ་ཡིན་ནའི་སུ་འདྲ་ཞིག་ཡིན་པ་ཡིན་ནའི་ཁོ་མཉམ་ཞུགས་བྱེད་ཆོག་ཡ་ཅིག་དང་། དེ་འདྲའི་གི་ལམ་ཁ་ཅིག་སྒང་ལ་ད་མ་འོངས་པ་ལོ་མང་པོ་གི་བསམ་བློ་བཏང་དུས་དེ་འདྲ་ཅིག་སྒང་འགྲོ་ཐུབ་ཡ་གི་ད་ང་ཚོ་བོད་པ་ཚོ་གི་དང་བོད་བརྒྱུད་ནང་བསྟན་གྱི་ཐོག་ནས་འཛམ་བུ་གླིང་འདི་ལ་ཡ་ཕན་ཐོགས་ཡ་གི་ད་ཆེ་ཤོས་འདྲ་བོ་འདི་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ག་དུས་ཡིན་ནའི་བསྟན་བདག་བླ་ཆེན་རྣམ་པ་ཚོ་རེད། བསྟན་འཛིན་སྐྱེས་བུ་དམ་པ་མང་པོ་ཅིག་གིས་ཆོས་སྡེ་འདི་ནང་བཞིན་བྱས་ནས་ཚུགས་བྱས། ད་རིང་འདི་ཨ་ནི་འབྲུག་ཁམས་སྒར་གྱི་བཀྲ་ཤིས་ལྗོངས་ཀྱི་དགོན་པ་དེ་མེད་པ་ཡིན་ན། ཨ་ནི་ང་ཚོ་མི་མང་གཅིག་པུ་ཅིག་ལྷག་པ་ཡིན་ན། ཨ་ནི་གཞིས་ཆགས་ཀྱི་གནས་སྟངས་ག་འདྲའི་འདྲ་བོ་ཅིག་ཆགས་ས་རེད། ད་མི་ཐོག་མ་500ཟེར་བ་ནས་བྱས་ནས་ད་ད་ལྟ་200ཟེར་གྱི་སྐད་ཆ་བཤད་ཀྱི་ཡོད་རེད། དངོས་སུ་བསྡད་མཁན་180ཞིག་ཡོད་པ་ཡིན་ན། ཨ་ནི་མང་པོ་ཅིག་ནི་ད་ཕྱི་ལོགས་ཕྱིན་འདུག་བྱས་བྱས་བྱས་ཡོང་དུས་ད་ང་ཚོ་སྤྱི་ཚོགས་གནས་ཐུབ་ས་རེད་ཐུབ་ས་མ་རེད་ཟེར་ཡ་སྐད་ཆ་དེ་རང་བཞིན་གྱིས་ཡོང་ཡ་རེད་འདུག་བ། ད་དགོན་པ་འདི་ལ་བརྟེན་ནས་འདི་ལ་ཐེ་ཚོམ་ཞེ་དྲག་བྱེད་དགོས་ཡ་མི་འདུག་བ། ད་འདི་གཞིས་ཆགས་འདི་གནས་ཐུབ་ས་རེད་མ་རེད་ཟེར་ཡ་སྐད་ཆ་འདི་ཞེ་དྲག་ཅིག་སེམས་ཁྲལ་བྱེད་མ་དགོས་ཡ་བཟོ་འདྲ་ཅིག་གི་གནས་སྟངས་འདི། གང་ལྟར་གཞིས་ཆགས་ཟེར་མཁན་འདི་ང་ཚོ་རུབ་སྡོད་གཞིས་ཆགས་ཟེར་མཁན་འདི་འཚོ་གནས་ཐུབ་དང་མི་ཐུབ་ཟེར་མཁན་འདི་མང་པོ་ཅིག་སྒྲིག་འཛུགས་ག་ཚོད་ཡོད་མེད་ལ་རག་ལས་ཀྱི་ཡོད། ལྷག་པར་དུ་དགོན་སྡེ་ཁག་འདྲ་བོ་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱི་གཞིས་ཆགས་ཁོ་རང་གནས་ལ་ད་རྒྱབ་རྟེན་བཟོ་འདྲ་བོ་དེ་གཙོ་བོ་དེ་དེ་ནས་ཅིག་ཆགས་ཡོང་གི་འདུག་ཐུག་གི་མི་རིགས་ག་བ་ནས་ཡིན་དང་མིན་ཟེར་ཡ་ཚོ་ཁོ་ཁོ་རང་ཁོ་རང་གནས་སྟངས་ཅིག་རེད། ག་རེ་ཟེར་ན་ང་ཚོ་ད་ལྟ་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། མི་འབོར་གྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དཔེར་ན་ཨ་ནི་དཔེ་མཚོན་ཙམ་ཅིག་བཤད་པ་ཡིན་ན། ལོ་རྟག་པར་རེ་བཞིན་ཧྥ་རན་སི་ལ་དེང་སང་ང་ད་ཕར་ཚོ་ག་ས་འགྲོ་བསྡད་ཀྱི་ཡོད་རེད། བོད་པ་ཡོད་ས་ཚང་མ་འགྲོ་དུས་པེ་རིས་གཅིག་པུ་ལ་ཡ་ལོ་རྟག་པར་རེ་བཞིན་བོད་པ་500སླེབས་ཀྱི་འདུག་ད་པེ་རིས་གཅིག་པོ་ལ་500སླེབས་ཀྱི་ཡོད་ན། ཨ་ནི་ད་ཡོ་རོབ་གཞན་པ་ལ་ཏོག་ཙམ་ཉུང་བ་ཡོད་རེད། ག་རེ་ཟེར་ན་ཧྥ་རན་སི་ལ་ཡ་སྐྱབས་བཅོལ་ཡིག་ཆ་དེ་རག་བསྡད་ཡ་བཟོ་འདྲ་བྱས་པ་སོང་ཙང་ཚང་མ་ཧྥ་རན་སི་ལ་འགྲོ་གི་ཡོད་རེད་པ། ད་སྦེལ་ཇམ་དང་སུད་སི་དང་དེ་ཚོ་སྔས་མ་འགྲོ་ས་ལམ་ཁ་དེ་ཚོ་འགག་འགྲོ་དུས། ཡིན་ནའི་འདི་དཔེ་མཚོན་ཙམ་ཅིག་རེད་བ། ད་ང་ཚོ་དེའི་བཙན་བྱོལ་ནང་ལོགས་ལ་ཡ་བོད་པ་འབུམ་གཅིག་དང་ཁྲི་གསུམ་བཞི་ཞིག་སྐད་བཤད་ཀྱི་ཡོད་རེད། བོད་པ་འབུམ་གཅིག་དང་ཁྲི་གསུམ་བཞིའི་ནང་ལོགས་ལ་ད་ད་ལྟ་ནང་སྲིད་ལས་ཁུངས་ཀྱིས་ལྟ་ཡོང་དུས་ཙམ་པ་ཕལ་ཆེར་ཁྲི་བདུན་ལྷག་ཞིག་ད་72000་ཞིག་རྒྱ་གར་ནང་ལོགས་ལ་ལྷག་བསྡད་ཤག་ད་བལ་ཡུལ་ནང་ལོགས་ལ་སྔས་མ་25000ཙམ་བཤད་ཀྱི་ཡོད་རེད། ད་དེང་སང་ཁྲི་གཅིག་མ་གཏོགས་ད་མི་འདུག་བ། ང་ཚོ་ད་ལྟ་ཡོད་བསྡད་པ་འདི་8300སྒང་ལ་ཕལ་ཆེར་ཏོག་ཙམ་བསྣན་པ་ཡིན་ན་གང་ལྟར་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཁྲི་བརྒྱད་མ་གཏོགས་ཡོད་མ་རེད། ད་འབྲུག་ནང་ལོགས་ཆ་བཞག་གི་ཡིན་པ་ཡིན་ན་བོད་པ་1000ལྷག་ཞིག་ཡོད་རེད་དེ། ཡིན་ནའི་ད་འབྲུག་གཞུང་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་ཨོ་འབྲུག་ལུང་པ་ཆུང་ཆུང་བྱས། ལུང་པ་ཆུང་ཆུང་ཡིན་དུས་ཙམ་པ་ལ་གཡས་གཡོན་གཉིས་ཀ་དེ་སྟོབས་ཆེན་རྒྱལ་ཁབ་གཉིས་དེ་ཁེལ། ཨེ་ཤེ་ཡ་གི་རྒྱ་གར་དང་རྒྱ་ནག་གཉིས་ཁེལ་བསྡད་དུས་ཙམ་པ་ད་འདི་ག་དུས་ཟ་ཡོང་བསམ་ནས་ཞེད་སྣང་ཅིག་ཡོད་རེད། འདི་མ་ཡོང་ཡ་ཆེད་དུ་འབྲུག་རྒྱལ་པོ་དང་འབྲུག་གཞུང་གིས་བསམ་བློ་མང་པོ་བཏང་དགོས་ཀྱི་ཡོད་དུས་ཁོ་རང་ཚོ་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཨ་ནི་ལས་གཞི་མང་པོ་ཅིག་སྤེལ་བྱས། འདུག་བྱས་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད་པ། ཨ་ནི་འབྲུག་ནང་ལོགས་ནས་གཞོན་སྐྱེས་མང་པོ་ཞེ་པོ་ཞིག་ད་ཕྱི་རྒྱལ་སླེབས་བྱས། དཀའ་ངལ་ག་ཚོད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་ཨོ་སི་ཀྲེ་ལི་ཡ་དང་ཡོ་རོབ་དང་ག་བ་ག་ས་ལ་ཡ་འབྲུག་པ་མང་པོ་ཞེ་པོ་ཞིག་སླེབས་ནས་འདུག་བྱས་ཡོང་དུས་ཙམ་པ་ད་འབྲུག་ནང་ལོགས་ལ་གཞོན་སྐྱེས་མེད་པའི་དཀའ་ངལ་འཕྲད་ཀྱི་ཡོད་རེད། ཡང་ལས་ཀ་བྱེད་མཁན་མེད་པའི་དཀའ་ངལ་འཕྲད་ཡོང་དུས་ད་དེ་ཚོའི་གནས་སྟངས་ལ་གཞི་བཅོལ་ནས་ཡིན་པ་ཡིན་ནའི་རེད། གང་ལྟར་ད་གང་ལྟར་འབྲུག་གཞུང་གིས་ ཨ་ནི་1959རྗེས་ལ་སྐྱེས་བཞག་པའི་གི་ཕྲུ་གུ་ཚང་མ་ལོག་ལ་ད་ཕྲུ་གུ་ཟེར་ནས་ད་མི་རྒན་ཆགས་བསྡད་ཡོད་རེད་བ། ང་ཚོ་གྲངས་ཀ་59རྗེས་སྐྱེས་ཆོག་ཕྲུ་གུ་རེད་བ། དེ་ཡིན་དུས་ད་ལོ་70སླེབས་མཁན་ཚོ་ལ་ཨ་ནི་འབྲུག་གི་མི་སེར་སྤྲད་ཀྱི་ཡོད་ད། འབྲུག་གི་མི་སེར་སྤྲད་པ་ཡིན་ན་ཡང་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ཐེ་ཇུས་བྱེད་ཆོག་གི་ཡོད་མ་རེད། ལྷག་པར་དུ་འོས་གཞི་ལངས་ཡ་སུ་འདྲ་བོ་དང་འོས་བསྡུ་འོས་འཕེན་ཡ་སུ་འདྲ་བོ་ཚོ་དོ་སྣང་ཡོད་མ་རེད། ད་གཞན་པ་ང་ཚོ་བོད་པ་ཁྲི་ལྔ་དྲུག་ཅིག་ད་ཕྱི་རྒྱལ་ལ་ཡོད་རེད། ད་ཡོ་རོབ་ལ་ཡོད་རེད། བྱང་ཨ་མི་རི་ཀ་ནང་ཡོད་རེད། ད་ཨོ་སི་ཀྲོ་ལི་ཡ་དང་དེ་བ་ལས་འདུག་ཅིག་ཡོད་དུས་ང་ཚོ་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་ཚོ་ཁྱོན་ཡོངས་ནས་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ལབ་དུས། ཁ་སང་ཉེ་ཆར་ཝཱ་ར་ཎ་སི་ཕྱིན་པའི་སྐབས་ལ་ཝཱ་ར་ཎ་སི་གི་ད་ལྟ་ཉེ་བའི་རིགས་བདག་ཝའི་སི་ཅན་སི་ལར་ནེ་གི། དགེ་བཤེས་ནེ་གི་ལགས་དེ་སློབ་སྦྱོང་དེ་ནས་སྔོན་མ་གནང་བ་ཡིན་ས་ནས་མཁན་རིན་པོ་ཆེ་ཁོང་རྣམ་པ་ཚོ་ལྷན་རྒྱས་ཡིན་ཞེས་རེད་བཀའ་གནང་གི་འདུག་ཁ་སང་ཕ་གིར་འགྲོ་དུས་ཁོ་རང་གིས་སྲིད་སྐྱོང་ལ་ཞུ་ཡས་གཅིག་རང་ཅིག་ཡོད། གཅིག་དེ་ག་རེ་ཡིན་ཟེར་ན་ཝཱ་ར་ཎ་སི་ལ་བོད་པའི་སྤུ་གུ་མང་རུ་བཏང་རོགས་བྱས། ད་ཐོག་མ་ཝཱ་ར་ཎ་སི་གི་མཐོ་སློབ་བཙུགས་དགོས་ཁོ་རང་བོད་པའི་སྤུ་གུ་ཆེད་དུ་རེད། བོད་ཀྱི་སྐོར་ལ་སློབ་གཉེར་བྱེད་ཡག་ཆེད་དུ་རེད་བ། ད་ཕྱིས་སུ་བོད་པའི་སྤུ་གུ་ཉུང་ཉུང་ཉུང་ཕྱིན་རྗེས་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ཝཱ་ར་ཎ་སི་ལ་སློབ་ཕྲུག་600ལྷག་ཅིག་ཡོད་རེད། དེའི་ནང་ལོགས་ནས་བོད་པའི་སྤུ་གུ་84མ་གཏོགས་ཡོད་མ་རེད། གཞན་པ་ཚང་མ་ལོ་ཧི་མ་ལ་ཡའི་རི་རྒྱུད་ཆགས། ད་འདི་ངས་ང་ཚོའི་དབྱེ་བ་ཕྱེ་ཡག་གི་ཆེད་དུ་མ་རེད། ད་ཡིན་ནའི་དངོས་ཡོད་ཀྱི་གནས་ཚུལ་ང་རང་ཚོའི་སྤྱི་ཚོགས་ཀྱི་གནས་བབ་དེ་ཤེས་ཡ་དེ་གྲངས་ཀའི་ཐོག་ནས་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་ཨ། ངས་ཝཱ་ར་ཎ་སི་གཅིག་པོ་ཕར་བཞག་ད་དམག་སྒར་ལ་ཡིན་པ་ཡིན་ནའི་དམག་སྒར་ནང་ལོགས་ལ་བོད་པའི་སྤུ་གུ་ཉུང་དྲགས་འདུག་ད་སྐད་ཆ་དེ་ཡོང་གི་ཡོད་རེད། དམག་དཔོན་དམག་སྤྱི་དམག་སྤྱི་ང་ཚོ་རྩར་ཡོང་རྗེས་ད་འདི་མང་རུ་ག་འདྲས་བཏང་དགོས་རེད། ད་མང་རུ་ང་ཚོས་བྱས་གལ་ཡོད་མ་རེད། སུ་གཅིག་ལ་བཙན་བཀའ་བཏང་ཡ་དེ་ཡོད་མ་རེད། ད་ཁྱེད་རང་ཚོ་མི་གི་བོད་པའི་གི་སློབ་གྲྭ་འཛིན་གྲྭ་12ཡོད་ས་འདི་ནང་ལ་སྐད་ཆ་བཤད་ག་རྒྱུགས། དམག་སྒར་ནང་ལ་འགྲོ་ན་དེང་སང་ཐོབ་ཐང་ག་རེ་ཡོད་མེད། ཁེ་ཕན་ག་རེ་ཡོད་མེད་དེ་ཚོ་འགྲེལ་བཤད་རྒྱབ་བྱས་འདུག་བྱས། དེ་ནང་བཞིན་བྱས་ནས་དཔེར་ན་རྡ་རམ་ས་ལ་ལ་ད་ནོར་བུ་གླིང་ག་སོགས་ལ་བྱས་ན་ང་ཚོ་ལག་ཤེས་ཀྱི་བཟོ་གྲྭ་སྟོན་ས་ཡོད་ན་མེད་ན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ནང་ལོགས་ནས་ད་བོད་པའི་སྤུ་གུ་འཛུལ་མཁན་རག་མི་འདུག་མང་ཆེ་བ་ཅིག་ཧི་མ་ལ་ཡ། ཧི་མ་ལ་ཡ་གི་ཆ་ཚང་བ་ཅིག་ཕ་གི་བཀང་ཐུབ་ཀྱི་ཡོད་མ་རེད། ཐ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ན་བཟའ་ཆེན་མོ། ན་བཟའ་བཟོ་མཁན་ན་བཟའ་ཆེན་མོ་འདྲ་བོ་བྱས་པ་ཡིན་ན་ད་ན་བཟའ་ཆེན་མོ་གི་རོགས་པ་བོད་པ་ཡོད་མ་རེད། ཧི་མ་ལ་ཡ་རེད། འདི་ང་ཚོ་ཁྱོན་ཡོངས་ཀྱི་གནས་སྟངས་གཅིག་པ་འདྲ་ཆགས་བསྡད་ཡོད་རེད་མ་གཏོགས་སྡེ་ཚན་གཅིག་གཅིག་པོ་མ་རེད། ང་ཚོ་བོད་པའི་སློབ་གྲྭ་འདི་ནང་ད་ལྟ་TCVདང་དེ་ཚོའི་ནང་ལོགས་ལ་སམ་བྷོ་ཊ་ནང་ལོགས་ལ་ཨ་ནི་ཧི་མ་ལ་ཡ་གི་སློབ་མ་དང་ཨ་ནི་དེ་རྒྱ་གར་གྱི་ད་ཡུལ་མི་མ་ཤ་རང་ཆགས་ཆགས་འགྲོ་གི་རེད། ཁ་སང་ཌལ་ཧོ་སི་ཁ་སང་ཉེ་ཆར་ཕྱིན་ཚར་ཞིང་། ཁ་སང་སྲིད་སྐྱོང་ཆགས་ཚར་ཟེར་ལ་ཡ་2021ལ་སྐོར་ར་ཞིག་རྒྱག་གར་འགྲོ་དུས་ག་རེ་ཟེར་ན་ང་ཚོ་དམ་བཅའ་ཕུལ་བ་དེ་གཉིས་པའི་27ལ་དམ་བཅའ་ཕུལ་བ་རེད། གཉིས་པའི་24ཉིན་མོ་དེ་ང་རང་ལྔ་པའི་གི་27ལ་དམ་བཅའ་ཕུལ་བ་རེད། ལྔ་པའི་24ལ་རྒྱ་གར་གཞུང་གི་ཡི་གེ་འབྱོར་ཚར་རེད། སློབ་གྲྭ་གཞན་པ་ཚང་མ་བཀའ་ཤག་སྐབས་སྔོན་མའི་སྔོན་ལ་རྩིས་ལེན་ཚར་བ། ད་འཛིན་གྲྭ་12ཀྱི་མོ་འདུག་གཏན་འཇགས་སློབ་གྲྭ་ཡོད་དེ་ངས་རྡོ་རྗེ་གླིང་ཌལ་ཧོ་སི་བྱས་ཏེ་ཤིམ་ལ་བྱས། ཧ་པ་པུ་བྱས། མ་སུ་རི་བྱས། ཨ་ནི་ཡ་གི་ཀ་ལིམ་པོང་དང་རྡོ་རྗེ་གླིང་དེའི་སློབ་གྲྭ་དྲུག་དེ་རྩིས་ལེན་དགོས་རེད་ཟེར། གཅིག་ལྟ་ག་འགྲོ་དུས་ཙམ་པ་ལ་སྤུ་གུ་19མ་གཏོགས་ཡོད་མ་རེད། སློབ་གྲྭ་ནང་ཌལ་ཧོ་སི་སྔོན་མ་དཔེ་སློབ་གྲྭ་ཆེན་པོ་རེད། སྤུ་གུ་19ལ་ལྟ་རྟོག་བྱེད་མཁན་མི་28། སློབ་སྤྱི་ནི་བྱས་ནས་བོད་ཀྱི་ཝ་ཆི་མེན་བ་དེ་འདྲ་ཨ་མི་རི་ཀ་ལ་ཡོད་མ་རེད་ཟེར་ལབ་ཡོད་དེ་རེད་བ། ཁོང་ཚོས་ཤེས་རིག་ལས་ཁུངས་ཀྱིས་སྤུ་གུ་ཚོ་ལ་མིང་ཐོ་བཏགས་བྱས་འབུམ་དྲུག་ཡོད་ཅེས་ལབ་ཀྱི་འདུག་སྤུ་གུ་རེ་རེ་རེ་ལ་འབུམ་འབུམ་འགྲོ་སོང་འགྲོ་གི་ཡོད་རེད། ག་རེ་ཟེར་ན་ཁོ་སློབ་སྤྱི་དང་ཚང་མ་ལ་གླ་ཆ་སྤྲད་བསྡད་ཡོད་རེད་རྒྱ་གར་གཞུང་གིས། རེད་བ། མི་སློབ་སྤྱི་ཚོའི་གླ་ཆ་ཆུང་ཆུང་མ་རེད་བ། འབུམ་བརྒྱད་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཚང་མ་ལ་དེ་འདྲའི་གི་གནས་སྟངས་འདྲ་བོ་ཞིག་ད་ཁ་སང་ཉེ་ཆར་རང་ཕ་གིར་ཌལ་ཧོ་སི་ཅིག་ཕྱིན་པ་རེད། ད་སློབ་གྲྭ་སྒོ་བརྒྱབ་བཞག་བཞག་ཡོད། ད་འདི་སློབ་ཡོན་ཤེས་བྱ་སྤྲད་ས་སློབ་སྦྱོང་སྤྲད་ས་གི་བསྟི་གནས་ཅིག་བསྒྱུར་ན་མ་གཏོགས་གཅིག་གིས་རྒྱ་གར་གཞུང་ས་ཆ་དེ་བེད་སྤྱོད་གཞན་པ་བཏང་ཆོག་གི་མ་རེད་ཟེར་ལབ་ཀྱི་ཡོད་རེད། སྔོན་མ་སློབ་གྲྭ་ས་ཆ་རེད། དེ་ལབ་དུས་ད་ད་ལྟ་སྟོང་པ་ལྷག་བྱས་ང་ཚོ་ག་ཆ་ཐེ་མེད་འདྲ་བོ་ཅིག་ལྷག་བསྡད་ཡོད་རེད། འདུག་བྱས་ནས་ཕ་གིར་བྱེད་དུས་ད་ལོ་གསུམ་ནས་དྲུག་བར་ལ་སྤུ་གུ་གཉིས་རང་གཉིས་འདུག་སྤུ་གུ་གཉིས་ལ་ལྟ་རྟོག་བྱེད་མཁན་མི་བཞི་འདུག་ད་དེ་ཨ་མི་རི་ཀ་ལ་ཡོད་མ་རེད་བ། དེ་འདྲས། ད་དེ་འདྲའི་གི་གནས་སྟངས་སུ་འགྲོ་གི་དེ་འདྲ་ཡོང་གི་འདུག་བ། དེ་ངས་ད་ག་དཔེ་མཚོན་ཙམ་ཞིག་ད་ཁྱེད་རང་ཚོ་དེ་ལས་མི་ཉུང་རུ་ཕྱིན་པ་དེ་ཁྱེད་རང་ཚོ་མཁྱེན་གྱི་ཡོད་དོ། རེད་བ། ཕྱི་རྒྱལ་ག་འདྲས་སེ་ཉུང་རུ་འགྲོ་བ་རེད། ཕྱི་རྒྱལ་འགྲོ་མཁན་ག་ཚོད་འགྲོ་སོང་། ད་དེ་བ་ལས་ད་དམག་སྒར་དང་གྲྭ་སར་བཏང་མཁན་དེ་རེད། ད་ཞེ་དྲག་ཡོད་ས་མ་རེད། དེ་ཡིན་ནའི་ད་གཞན་པ་འདྲ་བོ་དེ་ལས་ཡིན་ནའི་ཡང་དམག་སྒར་ལ་མང་པོ་འགྲོ་ཤག་བ། ད་ཕྱི་རྒྱལ་མང་པོ་འགྲོ་ཤག་བ། གང་ལྟར་ང་ཚོ་སྤྱི་ཚོགས་ཀྱི་འགྱུར་བ་དེ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་བཀའ་ཤག་གི་ད་ལས་ཀ་བྱས་པའི་སྐབས་དེ་ཨ་ནི་ཅིག་ད་ལྟའི་གི་དཀའ་ངལ་གཅིག་པོ་མ་ཡིན་པ་བྱས་བྱས་ང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ན་ཕུགས་རྒྱང་རིང་པོར་བསམ་བཏང་བྱས་ལོ་5 10 15 20གི་རྗེས་ལ་ང་ཚོ་གནས་སྟངས་ག་རེ་ཆགས་སྲིད་ཀྱི་རེད་ཟེར་ཡ་དེ་ད་ལྟ་ནས་རིག་པ་བཏང་ནས་ཚོད་དཔག་བྱས་ནས་འདི་འདྲའི་གནས་སྟངས་ཅིག་གི་འོག་ལ་ ཨ་ནི་ང་ཚོ་ལ་གོ་སྐབས་དེ་འདྲ་ཅིག་འདུག་གདོང་ལེན་བྱེད་དགོས་ཡ་དེ་འདྲ་ཞིག་འདུག་ཟེར་ད་ལྟ་ནས་ངོ་ཐག་ཆོད་ཐུབ་པ་ཡིན་ན། ཨ་ནི་གདོང་ལེན་བྱེད་ད་ལྟ་ནས་ང་ཚོ་མེད་པ་བཟོ་ཆོག་གི་རེད། མ་འོངས་པ་གདོང་ལེན་བྱེད་དགོས་ཡ་ཁོ་རང་མི་དགོས་ཡ་གི་གནས་སྟངས་དེ་འདྲ་འགྱུར་ཐུབ་ཡ་ཡོད་རེད། ད་འདི་ལ་བལྟས་རིམ་པ་བཏང་དགོས་རེད། དཀའ་ལས་རྒྱག་དགོས་རེད། འཆར་གཞི་ག་རེ་སྒྲིག་པ་ཡིན་ནའི་ད་ལྟ་གཅིག་པོ་གི་ཁེ་ཕན་གཅིག་པོ་མ་ཡིན་པ་བྱས་བྱས་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ད་ངས་ཆོས་རིག་འདྲ་བོ་བྱིན་པ་ཡིན་ན་དཔེ་མཚོན་ཙམ་ཅིག་གི་ང་ཚོ་ལས་གཞི་རྒྱ་ཆེ་བ་གཅིག་དེ་འདི་བྱས་ཡོད་རེད། གཞན་པ་གཅིག་དེ་ད་གིན་ང་ཚོ་ཡ་གི་བཀའ་མོལ་བྱུང་མ་སོང་། དཔེར་ན་ད་ང་ཚོ་དགོན་སྡེ་ཁག་ནང་ལོགས་དགོན་སྡེ་ཁག་མང་པོ་ཞིག་བཞེངས་ཡོད། དེའི་ནང་ལ་སློབ་གཉེར་བྱེད་མཁན་ད་སློབ་མ་མང་པོ་ཞིག་ཅིག་ཡོང་གི་ཡོད་རེད། ད་དེང་སང་དཀའ་ལས་ཁ་ར་འགྲོ་གི་ཡོད་རེད་བ། ད་གྲྭ་བཙུན་ཡིན་ནའི་ཉུང་ཉུང་འགྲོ་ཡ་གནས་སྟངས་ཆགས་བསྡད་ཡོད་རེད། ང་ཚོ་ཐོག་མར་སླེབས་པའི་སྐབས་ལ་ང་2021ལ་སྲིད་སྐྱོང་བྱས་པའི་སྐབས་དེ། དེ་དུས་དགེ་འདུན་དང་བཙུན་མའི་གི་གྲྭ་བཙུན་སྔགས་གསུམ་གྱི་གྲངས་ཀ་དེ་4200བཤད་ཀྱི་ཡོད་རེད། 4200ནང་ལོགས་ནས་བརྒྱ་ཆ་65ཞིག་ཧི་མ་ལ་ཡའི་རི་རྒྱུད་ནས་བྱས། ད་འབྲུག་དང་བལ་ཡུལ་ཚང་མ་བརྩིས་ནས་ད། བརྒྱ་ཆ་34ཞིག་བོད་པ་བྱས། བརྒྱ་ཆ་1ཞིག་བོད་པ་མ་ཡིན་པ་ཧི་མ་ལ་ཡ་མ་ཡིན་པ་འདྲ་ཅིག་ད་ད་ལྟ་ལོ་གསུམ་གྱི་རྗེས་ལ་ཆོས་རིག་ལས་ཁུངས་ལ་དེབ་སྐྱེལ་བྱས་བཞག་པའི་དགོན་སྡེ་ཁག་292ཀྱི་གྲངས་ཀ་དེ་བཏོན་ཡོང་དུས་ཙམ་པ་ལ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ད་བརྒྱ་ཆ་69ཆགས་ཚར། བོད་པ་བརྒྱ་ཆ་29ལ་མར་ཟག་སྟེ་སྔོན་མ་35ནས་29། ད་བརྒྱ་ཆ་2ཅིག་བོད་པ་མ་ཡིན་པ་ཧི་མ་ལ་ཡ་མ་ཡིན་པ་ད་སོག་པོ་དང་དེ་ཚོ་རིགས་དེ་འདུག་བཞིན་ཆགས་ཀྱི་ཡོད། དེ་ནང་བཞིན་བཞིན་སློབ་གྲྭ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཧི་མ་ལ་ཡའི་ཕྲུ་གུ་ཏོག་ཙམ་ཉུང་རུ་འགྲོ་གི་ཡོད། ད་ག་རེ་ཟེར་ན་ས་གནས་སོ་སོ་སོ་ལ་ཧི་མ་ལ་ཡའི་ལ་ཡར་རྒྱས་མང་པོ་ཞིག་འགྲོ་གི་ཡོད་རེད། ད་སྔོན་མ་ནང་བཞིན་གཅིག་པ་ལྷག་ཡོད་མ་རེད། དེ་ཡིན་དུས་ཙམ་པ་སྤྱི་ཚོགས་ཀྱི་འགྱུར་བ་ལ་དཔག་པའི་གི་ཨ་ནི་ང་ཚོའི་གི་བསམ་བཏང་ཡ་གཅིག་དེ་ད་ལྟ་དགོན་སྡེ་ཁག་འདི་བ་ལ་ཡིན་ནའི་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་གི་ཡོད་རེད། ནང་ཆོས་སྐོར་ཤེས་དང་མི་ཤེས། ང་མ་གིར་སྦེ་ལ་ཀུ་པེ་སྐྱེས་འཚར་ལོངས་བྱེད་ཆོག་རེད། ང་ཁྲིད་དེ་ལ་ཨ་ནི་ང་ཚོ་ད་དགོན་པ་གསུམ་ཡོད་རེད། ཕར་ཕྱོགས་དེ་སེ་ར་ཡོད་རེད། ཚུར་ཕྱོགས་དེ་རྣམ་གྲོལ་གླིང་ཡོད་རེད། མདུན་དེ་བཀྲ་ཤིས་ལྷུན་པོ་ཡོད་རེད། ཀེམ་གསུམ་པ་དེ་ང་ཚོ་དཀྱིལ་དེ་ཡོད་རེད། དཔེར་ན་རྣམ་གྲོལ་གླིང་ལ་ཡ་ད་ཡུལ་སྐོར་སྤྲོ་འཆམ་པ་རྒྱ་གར་ཚོ་མང་པོ་ཅིག་ཡོང་གི་རེད་པ། པ་སུ་པ་སུ་ཡོང་གི་རེད། གཟའ་སྤེན་པ་ཉི་མ་དེ་ལམ་ཁ་ཐར་རོ་ཅིག་མ་རེད། མ་གིར་ཞེ་པོ་ཅིག་མང་པོ་ཅིག་ཡོང་བྱས། ད་སེ་ར་དང་སྡེ་བ་མང་པོ་དེ་ག་ཅིག་ཡོང་བཅུག་གི་ཡོད་མ་རེད། རྣམ་གྲོལ་གླིང་ལ་མང་པོ་ཡོང་བཅུག་གི་ཡོད་དུས། ཕྱི་ནས་མང་པོ་ཞུ་གི་ཡོད། ཁོ་ཚོས་མཚམས་མཚམས་སྐད་ཆ་ག་རེ་དྲི་གི་ཡོད་རེད་ཟེར་ན། ད་མ་གིར་རྣམ་གྲོལ་གླིང་གི་དགེ་འདུན་པ་དེ་ག་དེ། ཤའོ་ལིན་གྱི་གྲྭ་པ་ཚོ་ག་བ་ཡོད་རེད་ད། ད་ཁོ་ཚོས་སྐད་ཆ་དྲིས། ང་ཚོའི་བོད་པའི་གི་དགེ་སློང་ཚོ་བོད་པའི་དགོན་པ་ནང་ལོགས་ལ་ཕལ་ཆེར་ཀུང་ཧྥུ་འདྲ་བོ་སྦྱང་བསྡད་ཀྱི་མེད་འགྲོ་བསམ། ད་དེ་འདྲ་གཅིག་གི་མ་གཏོགས་ལྟ་སྣང་དེ་འདྲ་ཅིག་མ་གཏོགས་མེད་རེད་པ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་སྔོན་མ་ནས་བཀའ་གནང་ནས་ལྡེབས་རིས་ཚོ་གང་དཔེར་ན་ང་ཚོ་པཎ་གྲུབ་17སོགས་ཚོ་བྲིས་ཐུབ་པ་ཡིན་ན། ཨ་ནི། ཁོང་ཚོ་སླེབས་ཡོང་དུས་ཙམ་པ་ལ་འགྲེལ་བཤད་བརྒྱབ་པ་ཡིན་ནའི་ཨ་ནི་མགོན་པོ་ཀླུ་སྒྲུབ་ནས་བྱས་ནས་ཕར་ཨ་ཏི་ཤ་བར་དུ་འགྲེལ་བཤད་བརྒྱབ་བཞག་པ་ཡིན་ན། དེ་ང་ཚོ་ལ་ལྟ་སྟངས་ཀྱི་ཐོག་ནས་ཏོག་ཙམ་མ་འདྲ་ཅིག་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་དང་བོད་རིགས་ཚང་མ་ལོ་ཤམ་ཐབས་དང་གདོང་མ་སིལ་འདྲ་པོ་འདྲ་པོ་རེད་ཅེས་རེད་བ། ལྟ་སྟངས་ཀྱི་ཐོག་ནས་ཏོག་ཙམ་མ་འདྲ་ཅིག་ཡོད་རེད་མ་གཏོགས་སློབ་སྦྱོང་བྱེད་ཡ་དེ་ཚང་མ་ལོ། རྒྱ་གར་གྱི་གནའ་རབས་ཀྱི་མཁས་པ་ཚོ་གིས་བརྩམས་བཞག་པའི་དཔེ་ཆ་ཚོ་ལྟ་གི་འདུག་ཨ་ཟེར་དུས་རང་བཞིན་གྱི་སེམས་ཐག་ཉེ་རུ་འགྲོ་ཡ་ཅིག་དང་། དེ་འདྲའི་གི་བརྒྱུད་ནས་ཨ་ནི་ཡང་ཆབ་སྲིད་ལ་དོ་སྣང་བྱེད་ཡ་དང་། གྲྭ་ཞུགས་ལ་ཡ་གྲྭ་རྒྱུན་ནང་ལ་ཞུགས་ཡ་ལས་དབྱིངས་སླེབས་ཡ་འདྲ་བོ་དང་དེ་འདྲ་ཅིག་རིམ་པས་རིམ་པས་ཆགས་ཐུབ་ཡ་ཞིག་མེད་འགྲོ་བསམ་ནས། ད་ལྟ་ང་ཚོ་ཆོས་རིག་ལས་ཁུངས་ཀྱི་ལས་གཞི་གཞན་པ་གཅིག་དེ་ཨ་ནི་ང་ཚོའི་གནས་སྐོར་མཉེན་ཆས་ཟེར་ད་ནི་ད་ཕལ་ཆེར་བཀྲ་ཤིས་ལྗོངས་ཁ་ཤས་ཆ་ཚང་ཡང་བསྡུས་ཡོད་རེད་བསམ་གྱི་འདུག་ད་འདི་ཆོས་རིག་ལས་ཁུངས་དང་མཉམ་དུ་འབྲེལ་བ་བྱས་བྱས་གཞུང་མང་བཀྲ་ཤིས་ལྗོངས་དེ་ལ་བཤད་གྲྭ་ལ་འདུག་བཅར་བ་དང་ཕ་གི་ཕྱི་ལོགས་དེ་ལ་QR code ཅིག་བཞག་བཞག་ན་QR code དེ་པར་འདུག་བརྒྱབ་པ་དང་ད་ལྟ་ཡིན་ན་ཨིན་ཇི་དང་ཨ་ནི་བོད་སྐད་གཉིས་ནང་ལ་ཉན་ཡོད་རེད། མ་འོངས་པ་ང་ཚོ་ད་ལྟ་བཅོས་མའི་རིག་ནུས་བེད་སྤྱོད་བཏང་བྱས་ཨ་ནི་སྐད་གང་མང་མང་ཅིག་ནང་ལ་རྒྱ་གར་འདྲ་པོ་བྱས་ན་ཧིན་དི་དང་བྷོ་ཇ་པུ་རི་དང་དེ་འདྲ་པན་ཇ་བི་དང་དེ་འདྲ་གང་མང་མང་ཞིག་ལྷོ་ཕྱོགས་ལ་ཡིན་པ་ཡིན་ན་ཀ་ན་ཊ་དང་ཏ་མིལ་དང་མ་ལ་ཡ་ལི་དང་དེ་འདྲ་གང་མང་མང་ཅིག་ནང་ལོགས། རྒྱལ་སྤྱིའི་ནང་ལོགས་ལ་ཡིན་ན་པོར་ཊུ་གིས་དང་འཇར་མན་དང་དེ་འདྲ་གང་མང་མང་ཅིག་བསྒྱུར་བཞག་པ་ཡིན་ན། འདི་QR code འདི་རྒྱལ་སྤྱིའི་ནང་ལོགས་ལ་བོད་ནང་ལོགས་ལ་བེད་སྤྱོད་བཏང་ན་འགྲིག་གི་རེད། ད་དགོན་པ་རང་གི་བྱེ་བྲག་པ་གི་འགྲེལ་བཤད་དེ་ཁོ་དགོན་པ་རང་གི་QR code ཅིག་ཡོད་རེད། དེ་མ་གཏོགས་ཅིག་གིས་དགོན་པའི་ནང་མཆོད་མཇལ་བཅར་བའི་སྐབས་ལ་རྟེན་མང་ཆེ་གཅིག་པ་རེད་བ། སྟོན་པ་ནས་བྱས་ནས་གུ་རུ་ནས་བྱས་ནས་སྤྱན་རས་གཟིགས་ནས་བྱས་ནས་འདུག་ཟེར་དུས། དེ་ཚོའི་འཁྲིས་ལ་QR code རེ་རེ་བཞག་ན་སོ་སོ་སོའི་སྐད་ནང་ལོགས་ལ་ཏོག་ཙམ་ཉན་ཡོད་ན་གོ་རྟོགས་ཏོག་ཙམ་ཕན་ནས་འགྲོ་གི་རེད་བ། མ་འོངས་པ། འོ་འདི་འདྲའི་བྱེད་ཡག་གི་ཆེད་དུ་ཆོས་རིག་ལས་ཁུངས་ཀྱི་ལས་གཞི་ཅིག་ཁ་སང་ང་ཚོ་ཆོས་ཚོགས་ཐེངས་25པ་འཚོགས་པའི་སྐབས་དེ་འདུག་བཞིན་ཅིག་སྤེལ་ཡོད་རེད། ཁ་སང་དེ་ཆོས་ཚོགས་ད་ཐེངས་25པ་དེ་དཔེ་མི་སྲིད་ཀྱི་ད། ང་ཚོས་ད་ཐོག་མ་ནས་བང་སྒྲིག་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་རང་གི་སྔོན་ལ་ཡ་འདུག་བཞིན་མར་བང་སྒྲིག་བྱས། ད་གོ་སྟོན་གྱི་འཁྲུངས་སྐར་གྱི་མཛད་སྒོ་དེ་བདུན་པའི་དྲུག་ཆགས་ཀྱི་ཡོད་དུས་ཨ་ནི་ཕོ་བྲང་ནས་མར་བདུན་པའི་ལྔ་ཉིན་མོ་དེ་ལ་བརྟན་བཞུགས་དུས་ཚོད་གནང་བ་རེད། ཨ་ནི་གཉིས་ནས་བཞི་བར་དུ་ང་ཚོ་ཆོས་ཚོགས་ཚོགས་ཆེན་འཚོགས་ཡ་དེ་དུས་དེའི་ཆོས་རིག་ལས་ཁུངས་ཀྱི་ཚང་མ་ལོ་ལ་འབྲེལ་བ་ཞུས་བྱས། ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོ་རེད། ཁྲི་ཐོག་བླ་ཆེན་རྣམ་པ་ཚོ་དང་སྐུ་ཚབ་རྣམ་པ་ཚོ་དང་ཨ་ནི་ཆོས་བརྒྱུད་རིས་མ་ཆད་པའི་གི་ད་བླ་ཆེན་མང་པོ་ཅིག་ཕ་གི་རྡ་རམ་ས་ལ་ལ་ཡ་ཚོགས་བཅར་བ་ཕལ་ཆེར་127ཞིག་རྡ་རམ་ས་ལ་ལ་ཕེབས་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་དུ་ ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོ་འཛོམས་ཡས་དེ་ད་ལས་སླ་པོ་ཡོད་མ་རེད། དེང་སང་ཁག་པོ་ཡོད་རེད། ཚང་མ་ལོ་དཔེ་མི་སྲིད་ཀྱི་མཛད་འཕྲིན་ཆེན་པོ་རེད་བ། དེ་ཡིན་ཙང་ལྷན་འཛོམས་གནང་བྱས་སྐུ་པར་སྒྲོན་ཡ་དེ་ངས་ལོ་རྒྱུས་རང་བཞིན་ཞིག་བརྩི་གི་ཡོད། ལོ་མང་པོ་ཅིག་གི་རྗེས་དེ་ཡོང་གི་ཡོད་རེད། ཨ་ནི། སྐབས་དེ་དུས་ཙམ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་ཨ་ནི་གསུང་འཕྲིན་ཕེབས་ཡ་དེ་ཚོ་བརྙན་འཕྲིན་གྱི་བརྒྱུད་ནས་ཨ་ནི་གསུང་འཕྲིན་ཕེབས་ཡ་དེ་ཚོ་གི་ད་དེ་སྔ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སྐད་ཆ་མང་པོ་ཡོད་པ་དང་། ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་ད་སྐྱེ་བ་སྔ་ཕྱི་ཟེར་ཡ་དང་ཡང་སྲིད་ཟེར་ཡ་དེ་ཚོ་ནང་པའི་སྤྱི་ཚོགས་དང་ཧིན་དུ་གི་སྤྱི་ཚོགས་ནང་ལོགས་ལ་ད་དང་ཇེན་གྱི་སྤྱི་ཚོགས་འདི་ནང་ཁྱད་པར་གང་ཡང་མི་འདུག་ག་རེ་ཟེར་ང་ཚོ་འདི་ཁས་ལེན་གྱི་ཡོད་རེད་བ། ད་ལུང་པ་གཞན་པ་ཡོ་རོབ་དང་ཨ་མི་རི་ཀ་དེ་བ་འགྲོ་དུས་ཙམ་པ་ལ་ཡེ་ཤུ་དང་ཇིའུ་དང་ཁ་ཆེ་ལུང་པ་ཚོ་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཁོ་རང་ཁས་ལེན་གྱི་མེད་དུས་ཙམ་པ་ལ་ཨ་ནི་རྒྱབ་སྐྱོར་བྱེད་ལབ་ཡ་ལ་ང་ཚོ་འདི་སྐོར་ལ་རྒྱབ་སྐྱོར་དགོས་ཀྱི་འདུག་ཟེར་དུས་དང་པོ་ཁྱེད་རང་ཚོ་འདི་ང་འདི་སྐོར་ལ་སློབ་སྦྱོང་སྤྲད་རོགས་བྱེད་ལབ་ཀྱི་འདུག་ང་ཚོ་སྐྱེ་བ་སྔ་ཕྱི་སྐོར་ལ་སློབ་སྦྱོང་སྤྲད་རོགས་བྱེད། འདི་ལབ་དུས་ཙམ་པ་ད་འདི་ཚོ་ཕྲན་ཁ་འདྲ་བོ་ཕྱིན་པ་ཡིན་ནའི་ད་རིང་གོ་སྟོན་འདིའི་སྐབས་དེ་ལ་མི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡ་ད་བསྔགས་བརྗོད་རེད། བརྩི་བཀུར་ཡོད་པའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཞུ་དུས་ཙམ་པ་འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱལ་ཁབ་སོ་སོ་སོའི་གི་རྒྱ་ནག་ལ་ཞེད་ནས་ཐད་ཀར་ག་ཚོད་བྱེད་ཐུབ་མིན་ལ་མ་ལྟོས་པའི་གི་དཔེར་ན་བརྒྱུད་ལམ་ཁག་ད་རིང་འདི་BBC ནས་བྱས་ནས་ད་སྐད་གྲགས་ཆེ་རུ་ཆེ་ཚད་འཛམ་བུ་གླིང་གི་ཚགས་པར་རྒྱག་མཁན་སྐད་གྲགས་ཆེ་རུ་ཆེ་ཚད་216ཅིག་ཕྱི་དྲིལ་ལས་ཁུངས་ལ་ཐོ་བརྒྱབ་བྱས། ད་རིང་གི་གོ་སྟོན་གྱི་མཛད་སྒོ་ཚོ་ཁོང་ཚོས་འཛམ་བུ་གླིང་ལ་ཡང་རྒྱ་ཁྱབ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཐུབ་ཡོད་རེད། ད་བཀའ་ཤག་གི་ལས་འགན་དེ་གོ་སྟོན་སྲུང་བརྩི་ཞུ་གི་ཡོད་པའི་གོ་སྐབས་དེ་ང་ཚོ་དམ་འཛིན་བྱས་བྱས་འདི་ད་རིང་བྱེད་ཐུབ་སོང་བསམ་བསམ་འདྲ་བོ་ཞིག་བཀའ་ཤག་ངོས་ནས་ཨ་ནི་བོད་མི་སྒྲིག་འཛུགས་ངོས་ནས་རེད། ཨ་ནི་ལས་བྱེད་ཚོའི་ངོས་ནས་ལྷག་པར་དུ་འགན་འཁྱེར་བྱས་ཨ་ནི་ད་རིང་རྒྱལ་བ་རིན་པོ་ཆེའི་གོ་སྟོན་སྲུང་བརྩི་ཞུ་ཡས་དེ་སྐུ་མདུན་གྱི་མཛད་པ་འཕྲིན་ལས་དེ་ནང་ནས་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ང་ཚོ་ཕར་བོད་པའི་སྤྱི་ཚོགས་གཅིག་པུར་མ་ཡིན་པ་བྱས་ནང་པའི་སྤྱི་ཚོགས་གཅིག་པུར་མ་ཡིན་པ་བྱས་རྒྱ་ཆེ་ས་ལ་ཕར་སྤེལ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་གིས་འཛམ་བུ་གླིང་ནང་ལོགས་ལ་ཡང་ཞི་བདེ་བསྐྲུན་ཡ་ད་ལྟ་ཅིག་དམག་འཁྲུག་འདྲ་བོ་མང་པོ་ཅིག་ཡོད་བསྡད་པའི་སྐབས་དེ་ཞི་བདེ་བསྐྲུན་ཡ་ལ་ཡང་ཏན་ཏན་ཕན་ཐོགས་ཅིག་བྱུང་ཡོད་བསམ་པ་འདྲ་བོ་ཅིག་འདུག་བཞིན་བྱུང་སོང་། ཨ་ནི་སྐབས་དེ་དུས་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལོ་སྐུ་མདུན་མཇལ་ཁ་ཞུས། དེའི་རྗེས་ལ་སྐར་མ་ལྔ་ལྔ་ལྔ་གི་ཡང་བཀའ་སློབ་གནང་ཡ་བྱས། ཚེས་4ཉིན་མོ་དེ་འདུག་བཞིན་གནང་། ཚེས་5ཉིན་མོ་དེ་ང་ཚོ་གཞུང་འབྲེལ་གྱི་བརྟན་བཞུགས་དང་ཚེས་6ཉིན་མོ་དེ་ང་ཚོ་ཧི་མ་ཅལ་ཆིབ་མི་ནི་སི་ཊར་གྱིས་གདན་འདྲེན་ཞུ་ཐུབ་ཡོད་མ་རེད། ང་ཕྱི་ཟླ་4པར་བཅར་བྱས་ཁོ་རང་ཞུས་པ་ཡིན། ད་7པའི་6ཉིན་མོ་དེ་ཁྱེད་རང་གདན་འདྲེན་ཞུ་ཐུབ་ཀྱི་མི་འདུག་ད་དགོངས་དག་ག་ས་ང་ཚོ་ཡ་གི་གཙུག་ལག་ཁང་དེ་ས་ཆ་ཆུང་དྲགས་ནས་སྐུ་མགྲོན་མང་པོ་ཞེ་པོ་ཅིག་བསྡད་ས་ཡོད་མ་རེད། ཨ་ནི་མཚམས་མཚམས་ཧི་མ་ཅལ་ཆིབ་མི་ནི་སི་ཊར་ཐག་ཉེ་པོ་ཡིན་དུས་ཕེབས་ཡོང་དུས་ཨ་ནི་ཁོ་རང་མཉམ་དུ་ཡང་རོགས་པ་ལུང་པ་གང་ཅིག་ཕེབས་ཀྱི་འདུག་ཨ་ནི་ཁོ་ཚོ་བསྡད་ས་མ་རག་ན་ཁོ་ཚོ་དགའ་སྤྲོ་བྱེད་ནས་ཕར་འགྲོ་ཡག་ཚབ་ཏུ་རླུང་ལངས་ནས་ཕར་འགྲོ་ཤག་གམ་དང་དེ་ཆོས་གལ་མི་འདུག་བྱས་ད་ཅི། ཁོ་རང་སྤྱི་ཟླ་12ཀྱི་ཚེས་10ལ་ད་ལྟ་སྐུ་མགྲོན་གཙོ་བོ་བྱས་བྱས་ནས་ཧི་མ་ཅལ་ལ་འདུག་བྱས་ནས་ད་རིང་གོ་སྟོན་འདི་དང་སྟབས་བསྟུན་བྱས། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་མཉམ་དུ་འབྲེལ་བ་ཡག་ཐག་ཆོད་ཅིག་ད་ཆོས་ཕྱོགས་ཀྱི་འབྲེལ་བ་དགོན་པ་ཚང་མ་ལ་གྲྭ་གཞུང་གི་བརྒྱུད་ནས་ཡོད་པ་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་རེད། སྤྱི་ཚོགས་ཞབས་ཞུ་གི་འབྲེལ་བ་ཐོག་ནས་དཔེར་ན་ལ་དྭགས་འདྲ་བོ་ཕྱིན་པ་ཡིན་ན་ལ་དྭགས་CECདང་ཀའུན་སིལ་མེམ་པར་ཚང་མ་ལ་ང་ཚོ་གདན་འདྲེན་ཞུས། ད་གཅིག་གཉིས་ཀྱིས་ཕེབས་ཐུབ་མ་སོང་། མ་གཏོགས་གཅིག་གིས་ནང་ལ་ནང་མིའི་དཀའ་ངལ་དེ་འདྲ་འཕྲད་བྱས་ཕེབས་མ་ཐུབ་མ་གཏོགས་གཞན་པ་ཚང་མ་ལོ་ད་རིང་རྡ་རམ་ས་ལ་ལ་གོ་སྟོན་སྐབས་ལ་ཕེབས་ཡོད། ཧི་མ་ཅལ་དུ་སྤྱི་ཟླ་12ཚེས་10ལ་གདན་འདྲེན་ཞུ་ཡ་བྱས། ཨུ་ཏར་ཁཱན་ཁ་སང་ཉེ་ཆར་ལྡེ་ར་ལྡུན་ལ་ང་ཚོ་ཕ་གིའི་གོ་སྟོན་སྲུང་བརྩི་ཞུ་བའི་སྐབས་ལ་ཆིབ་མི་ནི་སི་ཊར་ཕེབས་བྱས་བཀའ་སློབ་གསུང་བཤད་གནང་ཡོད་རེད། ཨ་ནི་སི་ཀིམ་ནས་ཆོས་རིག་བློན་ཆེན་ཕེབས་པ་རེད། ད་ད་ལྟ་ཆིབ་མི་ནི་སི་ཊར་ང་ཚོ་9པའི་2ལ་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུ་གི་ཡོད་དེ་ད་ལྟ་ང་ཚོ་དེ་ཐུགས་གཏན་འཁེལ་རྒྱུ་ལྷག་བསྡད་ཡོད། ཨ་ནི་12ཀྱི་10ལ་ཨ་ནི་ཅིག་ཧི་མ་ཅལ་ཆིབ་མི་ནི་སི་ཊར་བྱས། ཨ་ནི་3པའི་10ལ་ད་ད་ལྟ་ང་ཚོ་ཕར་གཞན་པ་དེ་འདྲ་ཡང་ཀར་ན་ཊ་ཀ་དང་གོ་བ་ལ་ང་ཚོ་བོད་པ་ཡོད་ས་གི་མངའ་སྡེ་ཚོ་ནས་ག་འདྲས་བྱེད་དགོས་འདུག་གང་ལྟར་ཕ་གི་ཨ་རུ་ན་ཅལ་ཆིབ་མི་ནི་སི་ཊར་ཡིན་པ་ཡིན་ནའི་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ང་ཚོ་ཕ་གི་ཡོད་དེ་ངའི་གཞིས་ཆགས་ནང་ལོགས་ལ་ཡང་ཅིག་འཛུགས་སྐྲུན་གྱི་ལས་གཞི་ཡིན་ན་རེད། ང་ཚོ་འདི་བ་ཕར་ཚུར་མཉམ་རུབ་བྱེད་དགོས་ཡ་དེ་འདྲ་ཡིན་ན་རེད། ང་ཚོ་ཕ་གིར་ཕྱིན་བྱས་ཨི་ཊ་ན་གར་ནང་ལོགས་ལ་ཉི་མ་གང་ཚང་ཆིབ་མི་ནི་སི་ཊར་ང་ཚོ་མཉམ་དུ་བསྡད་བྱས་བདེ་འཇགས་དང་ཁོར་ཡུག་སྒང་ལ་སྐད་ཆ་བཤད་དུས་ཙམ་དཔེ་མི་སྲིད་ཤ་ཚ་བོ་བྱས་བྱས་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་མཉམ་དུ་མངའ་སྡེ་ཚོ་མཉམ་དུ་ཅིག་གང་དྲག་དྲག་གི་ཅིག་འབྲེལ་བ་དམ་ཟབ་བཟོ་ཡས་དེ་ང་ཚོ་ད་ལྟ་ང་ཚོ་མི་ཐོག་དེ་གཅིག་པོ་ཆེད་དུ་མ་བསྡད། མི་ཐོག་མང་པོ་ཅིག་ལ་ང་ཚོ་དེ་འབྲེལ་བ་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ད་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་གི་ཐོག་ལས་འབད་བརྩོན་འདྲ་བོ་ཞུ་བསྡད་ཀྱི་ཡོད། ད་གཞན་པ་སྐད་ཆ་བཤད་དགོས་ན་ནི་ད་ང་ལ་ནི་སྐད་ཆ་མང་པོ་ཞིག་བཤད་ཡོད་རེད། ང་ཆུ་ཚོད་ཆུ་ཚོད་བཤད་བཞག་གི་རེད། ཨ་ནི་སྐད་ཆ་བཤད་ན་ང་ཐང་ཆད་ཡ་ཡོད་མ་རེད་ཡང་། དེ་ཡིན་དུས་ད་སྐད་ཆ་རྫོགས་ཡ་ཡོད་མ་རེད། དེ་ཡིན་ནའི་ད་རིང་གཙོ་བོ་འདྲ་བོ་ཅིག་ད་ག་རེ་ཟེར་དགོས་རེད། ལས་བསྡོམས་བཟོ་འདྲ་བོ་ཅིག་ཆགས་འགྲོ་གི་རེད། ག་རེ་ཟེར་ན་ད་མི་མང་གི་འོས་འཕེན་ནས་ང་ཚོ་རྐུབ་བཀྱག་དེ་སྒང་ལ་བཞག་བཞག་ཡོད་རེད། དེ་ཡིན་དུས་ཙམ་པ་མང་གཙོ་གི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་འཛིན་སྐྱོང་གི་ད་མི་མང་གི་འགན་འཁྱེར་མཁན་ཚོས་ཀྱིས་ཨ་ནི་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ལན་རྒྱག་དགོས་ཀྱི་ཡོད་རེད། རྩིས་རྒྱག་དགོས་ཀྱི་ཡོད་རེད། ཨ་ནི་འགན་འཁྱེར་དགོས་ཀྱི་ཡོད། དེ་ཚོ་གསུམ་ཨིན་ཇི་སྐད་ནང་ལོགས་ལ་answerability, responsibility དང་ཨ་ནི་accountability ཞེས་དེ་ཚོ་གསུམ་དེ་བྱེད་དགོས་ཀྱི་ཡོད་རེད། ཨ་ནི་གྲོས་ཚོགས་ལ་དྲི་བ་ག་དུས་ཕེབས་པ་ཡིན་ན་རྣམ་པ་ཚོ་གྲོས་ཚོགས་ཀྱི་ལས་རིམ་གཟིགས་ཀྱི་ཡོད་ཀྱི་རེད། ཨ་ནི་དྲི་བ་ཆོ་ཡོད་ན་འདྲ་ཆོ་མེད་ན་འདྲ། དྲི་བ་སུས་ཀྱིས་ག་རེ་གནང་བ་ཡིན་ན་ལན་འདི་མང་ཚོགས་ལ་ཕན་པ་ཅིག་གནས་ཚུལ་ཏོག་ཙམ་མང་ཚོགས་ཀྱིས་ཏོག་ཙམ་གསར་པ་ཤེས་ན་བསམ་ནས་དེ་འདྲ་ཅིག་ཞུ་གི་ཡོད། དེ་ནང་བཞིན་བྱས་ནས་ད་ད་ལྟ་ས་གནས་ལ་དངོས་སུ་བཅར་བའི་སྐབས་ལ་ཨ་ནི་མང་ཚོགས་དངོས་སུ་མཇལ་ནས་ད་ང་ཚོ་ག་རེ་ག་རེ་བྱ་ཆོག་འགན་འཁུར་བ་ནང་བཞིན་བྱས་ནས་རེ་བ་བརྒྱབ་པ་ནང་བཞིན་བྱས་ནས་ཐུབ་འདུག་མི་འདུག་ཨ་ནི་ལྟ་ཡ་རེད། ཁྱེད་རང་ཚོ་གིས་མེད་ད་ལྟ་འདི་འོག་ལ་བསྡད་འདུག་ཟེར་ནས་རེད། ཁྱེད་རང་ཚོ་གཅིག་པུ་འདི་ནང་ལ་བདེ་སྡུག་ཞུ་ཡ་ཞིག་བྲིས་བཞག་འདུག་གཞན་པ་ཚང་མ་ལ་དྲི་བ་དྲིས་ལན་ཟེར་ལབ་ཀྱི་རེད་ནམ་རྒྱུན། འོ་འདི་ཟིན་དུས་ཨ་ནི་དྲི་བ་དྲིས་ལན་སྐབས་ལ་གནས་ཚུལ་མང་ང་མཁྱེན་ཡ་གི་འདོད་པ་ཡོད་ན་ཨ་ནི་དྲི་བ་ལ་དཔག་པའི་གི་ང་ཚོ་ལན་ཞུ་ཆོག་གི་རེད། ཡིན་ནའི་ད་སྙིང་པོ་འགྲོ་བ་འདི་གང་ལྟར་ང་ཚོ་འདིའི་བཙན་བྱོལ་ནང་ལོགས་ལ་གྱར་དགོས་ཡ་དེ་བོད་ཆོལ་ཁ་གསུམ་གྱི་མི་དེ་གས་དེ་བཙན་བྱོལ་ནང་ལ་གྱར་དགོས་ཡ་དེ་གཙོ་བོ་དེ་ཆབ་སྲིད་ཀྱི་གནད་འགག་གི་ཐོག་ནས་བྱུང་བ་རེད། ད་ཆབ་སྲིད་ཀྱི་ལངས་ཕྱོགས་འདི་དབུ་མའི་སྲིད་བྱུས་འདི་སྒང་ལ་འགྲོ་གི་ཡོད་རེད། འདི་གཏན་ལ་ཕབ་པའི་སྲིད་བྱུས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ནས་ལོ་བསྟུད་བྱས་གནས་སྟངས་མང་པོ་ཅིག་ཞིབ་འཇུག་གནང་ནས་དབུ་མའི་ལམ་གྱི་སྲིད་བྱུས་འདིར་ཕེབས་པར་དགོས་པ་རྒྱུ་མཚན་དཔེ་མང་པོ་ཡོད་རེད། དགོས་པ་རྒྱུ་མཚན་མང་པོ་ནང་ལོགས་ནས་ད་དངོས་ཡོད་ཀྱི་གནས་སྟངས་ལ་གཞི་བཅོལ་ནས་གནང་བ་ནང་ལོགས་ནས་གཅིག་འདི་དབུ་མའི་ལམ་གྱི་སྲིད་བྱུས་འདི་བོད་ཆོལ་ཁ་གསུམ་གྱི་བོད་རིགས་ཚང་མ་ལོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་ཅིག་བཞེས་ནས་གནང་བཞག་པ་གཅིག་ཆགས་བསྡད་ཀྱི་ཡོད། དེ་ང་ཚོ་ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ད་ཁམས་པ་ཨ་མདོ་ཚོ་གིས་དེ་ང་ཚོ་ཏོག་ཙམ་མང་ཙམ་ཤེས་དགོས་ཀྱི་འདུག་ད་དགོས་པ་རྒྱུ་མཚན་ལྟ་ཡོང་དུས་ཙམ་པ་ལ་འདུག་བྱས་ནས་རེད། ད་འདི་རྒྱལ་བ་རིན་པོ་ཆེ་གིས་གྲོས་འགོ་བཏོན། མི་མང་མང་ཆེ་བ་ཅིག་གིས་རྒྱབ་སྐྱོར་བྱས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་ཅིག་ཡིན་དུས་འདི་ང་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་འགྱུར་བ་གཅིག་པོ་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། མ་འོངས་པར་འགྱུར་བ་བཏང་དགོས་ཀྱི་ཡོད་ན་བཅའ་ཁྲིམས་དོན་ཚན་56ཡིན་པ་ཡོད། འདིའི་ཆ་རྐྱེན་གྱི་འོག་ནས་ད་མང་མོས་འོས་བསྡུ་བྱེད་ཡ་དང་དེ་ཚོ་བྱས་རྗེས་འགྱུར་བ་ཞིག་བཏང་དགོས་ཡ། ག་རེ་ཟེར་ན་ཁོ་མི་ཚང་མ་ལོག་ལ་འབྲེལ་བ་ཆགས་པའི་གི་སྲིད་བྱུས་ཤིག་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་གཅིག་གིས་འགྱུར་བ་མ་འགྲོ་བར་དུ་གཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་ང་ཚོ་བས་བློ་སེམས་གཅིག་ཏུ་བསྒྲིལ་ནས་དོན་དག་སྒྲུབ་ཡས་ཀྱི་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། སྲིད་བྱུས་དེ་ད་ག་རང་ཡིན་པ་ཡིན་ནའི་ད་འདི་སྒྲུབ་ཡས་ཀྱི་ཐབས་ཇུས་དེ་ཨ་ནི་སྲིད་སྐྱོང་རེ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 ་སླེབས་ཡོང་དུས་ད་མི་མང་གིས་བདམས་ནས་སླེབས་ཡོང་གི་རེད། ཨ་ནི་སྲིད་སྐྱོང་སོ་སོ་སོ་གི་རིག་པ་བཏང་ནས་ད་འདི་ག་འདྲས་སེ་སྒྲུབ་དགོས་ཀྱི་རེད། ད་ལྟ་བར་དུ་གནས་སྟངས་ག་རེ་ཆགས་འདུག་ག་རེ་འགྲིག་འདུག་ག་རེ་འགྲིག་མི་འདུག་དེ་ཚོ་བལྟས་བྱས་ནས་མ་འོངས་པ་གོམ་པ་ག་འདྲས་སེ་རྒྱབ་དགོས་ཀྱི་ཡོད་མེད་འདི་བྱེད་ཀྱི་ཡོད། ད་ཇི་བྱེད་དུས་ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ང་ཚོ་འཛམ་བུ་གླིང་ག་པར་འགྲོ་བ་ཡིན་ནའི་ཅིག་སྙོབ་ས་ཅིག་ཡོད་རེད། རེད་བ། དེ་མིན་པའི་གི་ལངས་ཕྱོགས་གཞན་པ་ཅིག་བཤད་བསྡད་པ་ཡིན་ན་ཡང་སྙོབ་ཐུབ་ཀྱི་རེད་མ་རེད་ཟེར་ཡ་དང་པོ་མགོ་སྒེའུ་ཁུང་ཚང་མ་རྒྱབ་འགྲོ་གི་རེད་མ་རེད་ཟེར་ཡ་སྐད་ཆ་དེ་མང་པོ་ཅིག་ཡང་མིན་ན་ང་རང་ཚོ་གཅིག་པོ་ལྷག་གི་རེད་པས་ཟེར་ཡ་དེ་ད་བོད་ནང་ལོགས་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཕྱི་ལོགས་ལ་འབྲེལ་བ་མ་བྱས་བྱས་ང་ཚོ་ཡུན་རིང་པོ་ཞེ་པོ་ཅིག་ལྷག་པ་རེད་བ། འོ་དེ་ནང་བཞིན་ཅིག་ལྷག་གི་རེད་པས་ཟེར་ཡ་སྐད་ཆ་དེ་འདྲ་ཡོང་གི་འདི་ཚོ་ཚང་མ་བསམ་བློ་མང་པོ་བཏང་དགོས་རེད་མ་གཏོགས་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ཡ་རེད་མ་གཏོགས་ཚོར་བ་གཅིག་པོ་གི་ཐོག་ནས་བྱས་པ་ཡིན་ན་ཨ་ནི་ང་ཚོ་དངོས་ཡོད་གནས་ཚུལ་དང་མཐུན་པ་ཡོང་ཐུབ་ཡ་ཁག་པོ་རེད། དེ་ཡིན་དུས་ད་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བཤད་ཡོང་དུས་ཨ་ནི་རྒྱ་ནག་ལ་སྐད་ཆ་མ་བཤད་པའི་ང་ཚོ་འགྲོ་ས་ཡོད་མ་རེད། དེ་ང་ཚོ་ཤེས་པ་བྱེད་དགོས། རང་བཙན་རྩོད་མཁན་ཡིན་ན་རེད། རྒྱ་ནག་ལ་དམག་འཐབ་ནས་ང་ཚོ་རང་བཙན་རྩོད་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་རྒྱ་ནག་ལ་སྐད་ཆ་བཤད་དགོས་མ་རེད། ཡོང་ཡ་ཡོད་མ་རེད་བ། ལྷག་པར་དུ་དབུ་མའི་ལམ་སོགས་ལ་ཕྱིན་ན་རྒྱ་ནག་ལ་སྐད་ཆ་མ་བཤད་པའི་ང་ཚོ་ཐབས་ཤེས་ཡོད་མ་རེད། དེ་ཤེས་པ་བྱེད་དགོས་རེད། ད་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་ཐབས་ཤེས་ཅིག་མ་ཐོན་གྱི་བར་དུ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ད་ང་ཚོ་རྒྱབ་སྐྱོར་རོགས་པ་བྱེད་རོགས་བྱེད་ཟེར་ནས། ད་རྒྱ་ནག་ང་ཚོ་མཉམ་དུ་ཡོང་ནས་སྐད་ཆ་བཤད་ཡ་བཟོ་ཡ་གི་ཆེད་དུ་ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་འདི་འཚོལ་དགོས་སྐོར། ད་འདི་ཆབ་སྲིད་ཀྱི་ལས་ཀ་གཙོ་བོ་འགྲོ་གི་འདུག་དེ་དང་མཉམ་དུ་ང་ཚོ་དེའི་འཛིན་སྐྱོང་དེ་ཚགས་ཚུད་པོ་བཟོ་དགོས་ཀྱི་ཡོད་རེད་ལ། ཨ་ནི་སྤྱི་ཚོགས་བདེ་དོན་གྱི་ལས་ཀ་ཚོས་ཏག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 ་ཅིག་འགྲོ་དགོས་སྐོར། ད་ཚང་མ་ལོག་ཅིག་མཉམ་དུ་འདུག་བཞིན་འགྲོ་དགོས་སྐོར་མ་གཏོགས་ཁ་ཕྱོགས་གཅིག་གཅིག་པུ་ཅིག་གང་ན་ཡོང་ཡ་མ་རེད། དེ་ཡིན་དུས་བཀའ་ཤག་སྐབས་16པའི་ངོས་ནས་ཕལ་ཆེར་2023ཡིན་བསམ་བྱུང་། 2023གྱི་སྤྱི་ཟླ་4པའི་ནང་ལོགས་ལ་ང་ཚོས་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་ཡིག་ཆ་ཅིག་བཟོས་ཡོད་རེད། ཨིན་ཇིའི་ནང་ལོགས་ལ་Securing Tibet's Future ཟེར་ཡ་དེའི་ནང་ལོགས་ལ་ཨ་ནི་བཀའ་ཤག་གི་ཆབ་སྲིད་སྒང་ལ་བསམ་བཏང་སྟངས་ག་འདྲ་ཡིན། ཨ་ནི་འཛིན་སྐྱོང་སྒང་ལ་བསམ་བཏང་སྟངས་ག་འདྲ་ཡིན། སྤྱི་ཚོགས་བདེ་དོན་སྒང་ལ་བསམ་བཏང་སྟངས་ག་འདྲ་ཡིན། དེའི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་སྒང་ལ་འགྲོ་གི་འདུག་དེ་མང་ཚོགས་ཀྱིས་ཧ་གོ་ཡ་གི་ཆེད་དུ་བཀྲམ་པ་རེད་དེ། ཕལ་ཆེར་ད་ཁྱོད་ཚོ་ནང་མཐོང་མྱོང་ཡ་ཡོད་ཀྱི་མ་རེད། ཡིག་ཆ་ཁོ་རང་གོ་ཡ་མྱོང་ཡོད་ན། གོ་སོང་ངས། མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་ཅིག་གོ་མྱོང་དུས། ད་ཁོ་ཚོ་ལན་ཁོ་རང་ཡོད་མ་རེད་ད། འོ་འདུག་སེ་རེད། དེ་ཡིན་དུས་ད་ང་ཚོའི་གི་ཐབས་ཇུས་འགྱུར་བ་བཏང་ཡ་དེ་ཆབ་སྲིད་སྒང་ནས་དབུ་མའི་ལམ་ལ་ཡང་རིན་ཐང་ཡོང་ཡ། དབུ་མའི་ལམ་ལ་ལྗིད་ཁོག་ཡོང་ཡ། ཅིག་ཆེད་དུ་ད་ཨ་ནི་དབུ་མ་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་དུས་ཙམ་པ་ལ་ཁོ་རང་བཞིན་གྱི་མཐའ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་ཡང་ དགེ་བཤེས་ལགས་དང་མཁན་པོ་མང་པོ་ཡོད་ས་ལ་ངས་དང་པོ་ནས་ཞུ་བཞག་ཡོད་ད། དགེ་བཤེས་དང་མཁན་པོ་ལ་རྩོད་པ་མ་རྒྱབ་ལབ་ཀྱི་འདུག་ཀ་བ་ལ་རྡུང་ག་མ་རྒྱབ་ལབ་ཀྱི་འདུག་དང་པོ་ནས་རྩོད་པ་རྒྱག་ཡ་མེད་ཤག་བྱས་ནས་ཕར་ཞུ་བཞག་ནས་མ་གཏོགས་ང་ཡང་གཞུང་ཆེན་པོ་དེ་འདྲའི་ལྟ་མྱོང་བ་དེ་འདྲ་མ་རེད། ཚད་མ་རིག་པ་ལྟ་མྱོང་བ་དེ་འདྲ་མ་རེད། ནང་ཆོས་ཀྱི་ཐོག་ནས་དབུ་མ་སྒྲུབ་དགོས་དུས་ཙམ་པ་ལ་ཡང་མཐའ་བཀག་ཡ་གི་བཤད་ཀྱི་ཡོད་རེད་བ། མཐའ་བཀག་ཡ་དང་དེ་སྐད་ད་ལྟ་ཆབ་སྲིད་ཀྱི་ཐོག་ནས་བཤད་ཡོང་དུས་ཨ་ནི་དབུ་མ་ཟེར་ཡ་དེ་ཨ་ནི། མིང་དོན་མཚུངས་པའི་རང་སྐྱོང་ཟེར་ཡ་དེ་སྐུ་མདུན་བཀའ་གནང་ཡ་དེ་འདི་རེད། མིང་དང་དོན་དག་གཉིས་ཀ་ག་རེ་ཟེར་ན། བོད་ཀྱི་ས་ཁྱོན་ཚང་མ་ལོག་མདོ་དབུས་ཁམས་གསུམ་ཚང་མ་ལོག་ལ་ཡ། Tibet Autonomous Region, Tibet Autonomous Prefecture, Tibet Autonomous Province, Tibet Autonomous County ལབ་ནས་རང་སྐྱོང་ཟེར་ཡ་དེ་ཐ་སྙད་དེ་རྒྱ་ནག་གིས་ད་ལྟ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཡིན་ནའི་དངོས་སུ་ཁྲིམས་ནང་ལ་བྲིས་ཡོད་པ་ནང་བཞིན་ཅིག་ལག་བསྟར་བྱེད་ཀྱི་མེད་པ་སོང་ཙང་། ད་མིང་རྐྱང་པ་མ་ཡིན་པའི་གི་མིང་དང་དོན་དག་གཉིས་ཀ་མཚུངས་པ་ཟེར་ནས་ཨིན་ཇི་སྐད་ནང་ལོགས་ལ་genuine autonomy ཟེར་ནས་གསུང་དགོས་ཡ་རྒྱུ་མཚན་དེ་འདི་རེད་པ། དེ་ཡིན་དུས་ད་མཐའ་གཉིས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་མཐའ་མང་པོ་མཐའ་གཉིས་མཐའ་བཞི་མཐའ་བརྒྱད་མཐའ་16་མཐའ་32འགྲེལ་བཤད་མང་པོ་རྒྱག་ཡ་ཡོད་ཀྱི་རེད། ད་མཁས་པ་ཚོ་གིས་རྒྱབ་དགོས་ཀྱི་ཡོད་ན། ཡིན་ནའི་ངས་མཐའ་གཉིས་ཨ་ནི་མི་མང་ལ་མཐའ་བཞི་དང་མཐའ་བརྒྱད་དེ་ནས་མི་མང་མགོ་སྒུར་འགྲོ་ང་རང་ཡང་མགོ་སྒུར་འགྲོ་ཡ་ཉེན་ཁ་འདུག་བ། དེ་ཨ་ནི་མཐའ་གཉིས་ཁོ་ཡག་པོ་ཅིག་མགོ་ཚོས་པ་ཡིན་ན། མཐའ་གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ། དེ་ང་ཚོ་ཁུངས་སྐྱེལ་དགོས་ཀྱི་འདུག་མཐའ་གཉིས་པ་དེ་ད་ལྟ་བོད་དེ་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་ནས་གཉའ་གནོན་བཤུ་གཞོག་གི་བར་ལྷག་བསྡད་པའི་བོད་འདི་གཉིས་དེ་གི་མཐའ་དེ་ནས་ཨ་ནི་དབུ་མ་ཟེར་ཡ་དེ་དེ་འདྲ་ཅིག་ལ་ཡ་ད་མིང་དོན་མཚུངས་པའི་རང་སྐྱོང་ཅིག་གོ་ཐུབ་པ་ཡིན་ན། ད་མཐའ་གཉིས་དེ་ལ་ངོས་འཛིན་མེད་ན། ཨ་ནི་དབུ་མ་མཐོང་མི་འདུག་ངས་སྐད་ཆ་བཤད་རྒྱུ་མཚན་དེ་རེད། ད་ད་ལྟ་བཀའ་ཤག་སྐབས་16པའི་གི་ཨ་ནི་ཐབས་ཇུས་ཀྱི་འགྱུར་བ་ཟེར་ཡ་འདི་ནང་ལོགས་ནས་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་འདི་ལ་ཨ་ནི་རྒྱལ་སྤྱིའི་ནང་ལ་ངོས་འཛིན་དགོས་ཀྱི་འདུག་ཟེར་ནས་ད་ལོ་2022ནས་བྱས་ནས་2024བར་དུ་ལོ་གཉིས་ལྷག་ཅིག་ང་ཚོ་ཨ་མི་རི་ཀའི་གྲོས་ཚོགས་འཛམ་བུ་གླིང་ནང་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་དཀའ་ལས་བརྒྱབ་ནས་གྲོས་ཚོགས་གོང་འོག་གཉིས་ནང་ལོགས་ད་འདི་གས་ཚང་མ་ལོག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད། ད་ང་ཚོ་དམག་མི་ནང་བཞིན་རྒྱུག་གི་ཡོད་རེད་བ། འདུག་བྱས་བྱས་ཨ་ནི་ད་ལྟ་བར་དུ་ད་ཟླ་ཉིན་ཕྱི་ཟླ་2024གི་ཕྱི་ཟླ་7པའི་ཚེས་12ཉིན་མོ་དེ་སྲིད་འཛིན་བྷའི་ཌེན་གྱིས་སའིན་བརྒྱབ་ནས་ད་ཐེངས་དང་པོ་བོད་འདི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་སྐད་ཆ་མང་པོ་ཡོད་རེད་བ། ཡིན་ནའི་ཐེངས་དང་པོ་གཞུང་གཅིག་གིས་བོད་འདི་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ནས་འཁྱོག་བཤད་བྱས་བསྡད་དེ་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ལབ་ཡ་འདི་རྒྱལ་བ་རིན་པོ་ཆེ་གིས་ངོས་བཞེས་གནང་ཡོད་མ་རེད། ང་ཚོ་ཨ་རིའི་གཞུང་གིས་ངོས་ལེན་བྱེད་ཀྱི་མེད་ཟེར་དུས་ཙམ་པ་ལ་ད་དོན་དག་ག་རེ་ལབ་དགོས་རེད་ཟེར་ན་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ཟེར་ཡ་འདི་སྒང་ལ་བབས་ཡོང་གི་ཡོད་རེད་བ། འདི་ཡིན་ཙམ་པ་འདི་ག་རང་སྒང་ལ་ང་ཚོས་དམིགས་བྱས་དཀའ་ལས་བརྒྱབ་ནས་ལོ་གཉིས་ལྷག་ཙམ་རིང་ག་ལ་ཨ་ནི་སྐབས་དེ་དུས་ག་བ་ག་བ་སླེབས་སོང་ཚང་མ་ཁྱེད་རང་ཚོ་དོ་སྣང་བྱས་ཡོད་ན། ད་ང་འཛམ་བུ་གླིང་སྐོར་ར་རྒྱབ་དུས་ཚང་མ་མི་མང་ལ་སྐད་ཆ་བཤད་དུས་ཚང་མ་ཚང་མ་ལབ་ཡིན། དེ་ཚོ་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཨ་རིའི་ནང་ལོགས་ལ་ཁྲིམས་ཅིག་བཟོ་དགོས་ཀྱི་ཡོད་ན་ལས་སླ་པོ་མེད་པ་ཅིག་ཁོ་རིམ་པ་ག་ཚོད་བརྒྱུད་དགོས་ཀྱི་ཡོད་མེད་དེ་ཚོ་མ་ཤེས་པ་འདྲ་བོ་བྱས་ན། སྐབས་རེ་སྐབས་རེ་ང་རང་ཚོ་དེའི་བཙན་བྱོལ་བའི་གནས་བབ་རེད་དེ་མི་གཞན་པ་ལ་བཀའ་བཏང་ཡ་ཡོད་པ་ནང་བཞིན་ཅིག་བསམ་བསྡད་མཁན་དེ་འདྲ་ཡོང་གི་འདུག་བ། ང་ཚོ་བཀའ་བཏང་ཡ་ཡོད་པ་ཡིན་ན་བོད་རྒྱའི་དཀའ་རྙོག་སྔོན་མ་ནས་སེལ་ཚར་བ་རེད་ད། དེ་ཡིན་དུས་ང་ཚོ་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་པའི་སྐབས་དེ་ཨ་ནི་གཅིག་ག་རེ་ཟེར་དགོས་རེད། བོད་ཟེར་དུས་གྲངས་ཉུང་མི་རིགས་ཀྱི་གནད་དོན་བཟོ་འདྲ། ཆོས་དད་རང་མོས་གཅིག་པུ་གནད་དོན་ཡིན་པའི་བཟོ་འདྲ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཅིག་པུ་ཡིན་པའི་བཟོ་འདྲ། གདོད་མའི་མི་རིགས་ཐོབ་ཐང་གི་གནད་དོན་གཅིག་པུ་ཡིན་པའི་བཟོ་འདྲ། དེ་འདྲས་མ་ཡིན་པ་བོད་ཟེར་དུས་རྒྱལ་ཁབ་ཅིག་གི་གནད་དོན་དང་མི་རིགས་ཅིག་གི་གནད་དོན་ཡིན་པའི་གི་འདི་ང་ཚོ་གསལ་པོ་བཟོ་དགོས་ཡ་དང་། གོ་བརྡ་དང་པོ་དེ་རྒྱ་ནག་གཞུང་ལ་སྤྲད་དགོས་འདུག་ཁྱེད་རང་ཚོས་ཀྱི་ང་ཚོ་མི་གཅིག་གི་མི་ཚེ་ཡིན་པ་ཡིན་ནའི་ཁ་སང་འདས་ཟིན་པ་དེ་འདས་ཟིན་པ་རེད། ཁོ་ཚར་བ་རེད། ལོ་རྒྱུས་རེད། ཁོ་དེ་འགྱུར་བ་བཏང་ཡ་ཡོད་མ་རེད། དེ་ནང་བཞིན་བྱས་ནས་རྒྱལ་ཁབ་གཅིག་ལ་ཆ་མཚོན་པ་ཡིན་ནའི་ཁ་སང་བྱུང་བ་དེ་ཁོ་འདས་པའི་གནས་ཚུལ་རེད་མ་གཏོགས་ཅིག་གི་འདི་ད་རིང་མི་ཁ་ཤས་ཅིག་གི་ཆབ་སྲིད་ཀྱི་ཨ་ནི་རྐུབ་བཀྱག་ཡོད་མཁན་དང་དབང་ཆ་ཡོད་མཁན་ཁ་ཤས་ཅིག་གི་འདོད་པ་ནང་བཞིན་བྱས་བྱས་ལོ་རྒྱུས་འགྱུར་བ་བཏང་གི་ཡིན་ཟེར་འདི་ཆོག་མ་རེད་བ། དེ་དྲང་པོ་མ་རེད་བ། དེ་ཡིན་དུས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་སྒང་ལ་སྐྱག་རྫུན་བཤད་ཡ་དེ་མཚམས་བཞག་ཟེར་ད་འདི་གོ་བརྡ་གསལ་པོ་ཅིག་སྤྲོད་དགོས་འདུག་ཟེར་ནས་རྒྱུ་མཚན་གཅིག་དེ་ལབ་ཀྱི་ཡོད། གཉིས་པ་དེ་ད་དེང་སང་ང་ཕར་ཚུར་འགྲོ་དུས་ངས་དེབ་འདི་ཚོ་གཉིས་ཅིག་འཁྱེར་ནས་འགྲོ་གི་ཡོད་རེད། གཅིག་དེ་Michael van Walt van Praag ཟེར་མཁན་གྱི་ཕྱི་རྒྱལ་གྱི་མི་ཅིག་ཡོད་རེད། ཁོ་རང་སྔོན་མ་ཌ་ཆི་རེད། ད་དེང་སང་ཨ་མི་རི་ཀ་བསྡད་ཀྱི་ཡོད་རེད། ཁོ་རང་དང་ཁོ་རང་གི་རོགས་པ་Mick Bolthius ཟེར་མཁན་དེ་གིས་ལོ་6རིང་ག་ལ། ཨ་ནི་ད་ད་ལྟ་ནས་བརྩིས་པའི་ལོ་དྲུག་བདུན་ཅིག་གི་སྔོན་ལ། ཨ་ནི་ལོ་6རིང་ག་ལ་ཡ་བོད་ཀྱི་བྱུང་རབས་ཀྱི་མཁས་པ་གཅིག་པུ་མ་ཡིན་པ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་མཁས་པ་མང་པོ་ཞེ་པོ་ཅིག་མཉམ་དུ་མཁས་པ་60་70ཞིག་མཉམ་དུ་ཁོས་གོ་བསྡུར་བྱས་ནས་དེབ་དེ་བཏོན་པ་རེད། ད་དེབ་འདི་ད་སྐུ་བགྲེས་པ་ཚོ་ལ་ཀློག་རོགས་བྱེད་ལབ་ན་ཁག་པོ་རེད་བ། ད་ལོ་ཆུང་བ་ཞེ་དྲག་ཞེ་དྲག་ནི་མི་འདུག་བ། བྱས་ཙང་ཀློག་རོགས་བྱེད་ལབ་ཡ་ལ། དེ་དེབ་འདི་ཀློག་པ་ཡིན་ན་ཨ་ནི་ང་ཚོ་རྒྱལ་སྤྱིའི་གི་སྡིངས་ཆ་ག་འདྲ་ཅིག་ལ་ཕྱིན་པ་ཡིན་ནའི་རྒྱལ་སྤྱིའི་གི་ཁྲིམས་དམག་ཆེན་གཉིས་པ་ཚར་ནས་ཨ་ནི་ མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དང་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་རྒྱལ་ཁབ་ཟེར་དུས་ཙམ་པ་འདི་ལ་ངོ་བོ་དང་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ཡ་དེ་དམག་ཆེན་གཉིས་པའི་གི་རྗེས་ལ་ཆགས་པ་རེད། དེའི་སྔོན་གྱི་ཨེ་ཤེ་ཡ་ནང་ལོགས་འགྲོ་སྟངས་དང་དེ་ཚོ་ལ་བལྟས་ནས་བྱུང་རབས་ཀྱི་འགྲོ་སྟངས་དང་། ཨ་ནི་རྒྱལ་སྤྱིའི་གི་ཁྲིམས་བཟོས་ཚར་བའི་རྗེས་ལ་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་བོད་ཀྱི་གནས་བབ་དེ་ཆབ་སྲིད་ཀྱི་གནས་བབ་དེ་ལྟ་ཡོང་དུས་ཙམ་པ་ལ་ཨ་ནི་བོད་དེ་རྒྱ་ཁོངས་དུས་ནམ་ཡང་བརྩིས་མི་འདུག་ཟེར་ཡ་དེ་ཁོ་རང་གི་ཁུངས་སྐྱེལ་གྱི་ཡོད་དེ། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ཁོ་ཁྲིམས་ལ་མཁས་པ་ཅིག་རེད། ད་གཞན་པ་གཅིག་དེ་རྒྱ་མི་པྲོ་ཕེ་སར་ཅིག་རེད། ལའོ་ཟེར་མཁན་ཅིག་ཡོད་རེད། དེང་སང་ཁོ་རང་སན་ཌི་ཡེ་གོ་ལ་ཡོད་རེད། ཁོ་རང་སྔོན་མ་ཆུང་ཆུང་ཡིན་པའི་སྐབས་ལ་ཁོ་རྒྱ་མི་རེད། ཁོ་སྔོན་མ་སློབ་གྲྭ་འགྲིམ་བཞིན་པའི་སྐབས་ལ་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་དེ་གནའ་རབས་ནས་བྱས་ནས་རྒྱ་ཁོངས་རེད་ཟེར་ནས་ལབ་ཀྱི་ཡོད་རེད། སློབ་གྲྭ་འགྲིམ་དུས་ཙམ་པ། ད་ཁོ་མཐོ་རིམ་སློབ་གྲྭར་སླེབས་ཡོང་དུས་གཙུག་ལག་སློབ་གཉེར་བྱས་ཡོང་དུས། ཨ་ནི་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དམར་པོ་ལབ་ཀྱི་ཡོད་རེད་བ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་49་རྗེས་ལ་ཆགས་པ་རེད་བ། ཅེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་རྒྱལ་ཁབ་གཞན་པ་ཚང་མ་ལ་ལབ་བཅུག་གི་འདུག་འདི་ཁོ་མཐོང་སྟེ་སྐབས་དེ་དུས་ཙམ་པ་བྱེད་ཀྱི་ཡོད་རེད། ག་ས་རྒྱ་ནག་གིས་ལོ་40 50་60་རིང་ལ་ཡ་རྒྱལ་ཁབ་ཚང་མ་ལ་བཙན་དབང་བཏང་སྟེ་ར་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་གི་ཡོད་རེད་བ། གཞན་པ་ལབ་བཅུག་མི་འདུག་བ། དེ་ཡིན་དུས་ཨ་ནི་ཁོའི་བསམ་བློའི་ནང་ལ་ད་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན། རྒྱ་ནག་གཞུང་གིས་ལབ་པ་ནང་བཞིན་ཡིན་པ་ཡིན་ན། ད་ལྟའི་དུས་ཚོད་འདི་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་ལོག་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ཡ་དེ། ཁོ་རང་གི་རིག་པ་བཏང་ཡོང་དུས་ཙམ་པ་ལ་ཁོ་མི་ཚེ་གཅིག་ནང་ལོགས་ལ་ཁོ་དྲི་བ་དེ་ལྷག་བསྡད་པ་རེད། དེ་ནས་ཁོ་སློབ་དཔོན་བྱས་པ་རེད། སློབ་དཔོན་བྱས་ནས་སློབ་དཔོན་མཐར་ཕྱིན་པའི་ད་སློབ་དཔོན་ཚར་ནས་རྒས་ཡོལ་འགྲོ་བའི་སྐབས་ལ་གཞི་ནས་དུས་ཚོད་རག་ནས་ཁོས་རྒྱ་ནག་དམར་ཤོག་གི་དྲ་རྒྱ་ནང་ལོགས་ལ་མར་ཕྱིན་ནས། 1271་ནས་བྱས་ནས་1368་བར་དུ་བཅས་ཀྱི་ཡོན་རྒྱལ་རབས་ཟེར་ཏེ་ད་སོག་པོ་གི་སྔོན་མ་རྒྱ་ནག་གཞུང་གིས་ཟིན་པའི་སྐབས་ཀྱི་ཡིག་ཆ་ཚོ་མར་ཅིག་བཏོན། དེ་ནས་1368་ནས་བྱས་ནས་1644་བར་དུ་མིང་རྒྱལ་རབས་ཀྱི་ཡིག་ཆ་ཚོ་ཚང་མ་ཅིག་མར་བཏོན། དེ་ཚང་མ་ལོ་ཟླ་རྙིང་པ་སྒང་བྲིས་བཞག་ཡོད་རེད་བ། ཨ་ནི་དེ་ནས་1644་ནས་བྱས་ནས་1911་བར་དུ་བཅས་ཀྱི་ཆིང་རྒྱལ་རབས་མན་ཇུ་ཟེར་མཁན་ཚོ་རེད། དེ་ཚོ་རྒྱ་མི་ཁོ་རང་ཚོ་གི་རྩིས་སྟངས་དེ་མན་ཇུ་ཚོ་རྒྱ་མི་རིགས་རྩིས་ཀྱི་ཁོ་རང་མ་རེད། སོག་པོ་ཚོ་རྒྱ་མི་རིགས་ག་པར་རྩིས་ཀྱི་རེད། ང་ཚོ་བོད་པ་རྒྱ་མི་རིགས་མ་རེད་བ། དེ་ཡིན་དུས་ཙམ་པ་ལ་འོ་འདུག་སེ་གི་ལོ་རྒྱུས་ཚང་མ་ལོ་རྒྱ་ནག་གཞུང་གི་དྲ་རྒྱ་ནས་མར་བཏོན་ནས་རྒྱ་ནག་གོང་མ་ཚོ་གི་ད་དེ་སོག་པོ་དང་མན་ཇུ་ཚོ་རྒྱ་ནག་གོང་མ་ལ་རྩིས་ཆོག་གི་ཡོད་ན། དེ་ཚོ་རྩིས་པའི་དབང་དུ་བཏང་པ་ཡིན་ནའི་ཁོ་རང་ཚོ་གི་གོང་མ་ཚོ་གི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ནང་ལོགས་ལ། ད་ཁོས་ཁུངས་སྐྱེལ་གྱི་རེད་དེ། རྒྱ་ཡིག་ནང་ལ་བྲིས་ཡོད་རེད། འདི་བོད་འདི་རྒྱ་ཁོངས་དུས་ནམ་ཡང་བརྩིས་མི་འདུག་ཟེར་ལ། རྒྱ་ནག་ཁོ་རང་ཚོ་གི་ལོ་རྒྱུས་ནང་ལ་རྒྱ་མི་གཅིག་བྲིས་བྱས། ད་འདི་བཏོན་ནས་ལོ་ལྔ་དྲུག་འགྲོ་གི་རེད། ད་ཨིན་ཇིའི་ནང་དུ་བོད་ཡིག་ནང་ལོགས་ལ་བསྒྱུར་ནས་དཔེ་མཛོད་ནང་ལོགས་ལ་ཡོད་པ་རེད། ཁྱེད་རང་ཚོ་དོ་སྣང་བྱེད་མཁན་ཚོ་ཡིན་པ་ཡིན་ན། འོ་འདུག་བྱས་བྱས་དེབ་འདི་གཉིས་གཉིས་འདི་ངས་འཁྱེར་བྱས་ད་ཕྱི་སྲིད་ལས་ཁུངས་ཚོར་ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཀློག་མྱོང་བས། བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཡ་ལ། ཀློག་མྱོང་ཡ། འདི་ཀློག་མེད་ན། ཨ་ནི་ཁྱེད་རང་ཚོ་གིས་རྒྱ་ནག་གཞུང་གིས་ཁྱེད་རང་ཚོ་ལ་ཡར་ནེ་ཙོ་ནང་བཞིན་བྱས་ནས་བཤད་ལབ་ཡ་དེ་ཁྱེད་རང་ཚོ་གིས་བཤད་བསྡད་པ་ཡིན་ན་དེ་དྲང་པོ་ཆགས་ཀྱི་མི་འདུག་བ། བདེན་པ་ཆགས་ཀྱི་མི་འདུག་བ་ཟེར་ནས། དེ་ལབ་ནས་ད་རྒྱུ་མཚན་གཅིག་དེ་ད་ལྟ་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་མུ་མཐུད་ནས་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད་ཟེར་ནས་ལབ་ཀྱི་ཡོད། ད་ལྟ་ཨུ་རུ་སུ་གིས་ཡུ་ཀེ་རེན་ལ་དབང་བསྒྱུར་བྱེད་ཡ་དང་ལོ་75་གི་སྔོན་ལ་ཨ་ནི་རྒྱ་ནག་གིས་བོད་ལ་དབང་བསྒྱུར་བྱེད་ཡ་གཉིས་དེ་གཅིག་པ་གཅིག་རྐྱང་རེད། རྒྱལ་སྤྱིའི་ཁྲིམས་གཅིག་ཡོད་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། རེད་བ། དེ་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཁོང་ཚོ་ལབ་ཡ་ཁག་པོ་འདུག་བ། གཅིག་དེ་རེད། ད་གཞན་པ་གཅིག་དེ་ཁོང་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་ཚོས་ཀྱི་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལུང་པ་ཚང་མ་ལབ་བསྡད་ཀྱི་ཡོད་རེད་ཟེར་ན། ཕྱོགས་གཞན་པ་གཅིག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་སྐད་ཆ་བཤད་པ་ཡིན་ན་འདིར་རྒྱབ་སྐྱོར་ཡོད་ཟེར་ལབ་ཀྱི་ཡོད་རེད་བ། ཞི་མོལ་བྱུང་ན་རྒྱབ་སྐྱོར་ཡོད་ཟེར། འདི་གཉིས་གཉིས་ལངས་ཕྱོགས་ཁོ་རང་འགལ་ཟླ་ཆགས་ཀྱི་འདུག་འགལ་ཟླ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། རྒྱལ་ཁབ་ཚང་མ་ལོག་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཚར་དུས་ཙམ་པ་ལ་ཨ་ནི་རྒྱ་ནག་གཞུང་གིས་ང་ཚོ་རྩ་ལ་ཚུར་ཡོང་དགོས་ཡ་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་ཁོ་རང་མི་འདུག་བ། ག་རེ་ཟེར་ན་སྐད་ཆ་བཤད་དགོས་ཡ་གི་རྨང་གཞི་ཁོ་རང་གཏོར། ལངས་ཕྱོགས་གཞན་པ་འདི། དེ་ཡིན་དུས་ཙམ་པ་ལ་འདི་ཆགས་ཀྱི་འདུག་གསུམ་པ་འདི་ལ། རྒྱ་ནག་གཞུང་གིས་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ཚང་མ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་གི་འདུག་བ། ཨ་ནི་ཤར་ཏུར་ཀི་སི་ཐན་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། སོག་པོ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། མན་ཇུ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། དེ་ག་རེ་བྱས་ནས་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོ་བོད་ལ་དབང་བསྒྱུར་བྱེད་ཡ་དེ་ཁྲིམས་མཐུན་གྱི་གནས་བབ་མེད་པ་དེ། ཨིན་ཇི་སྐད་ནང་ལ་ཡིན་ན་ལེ་ཇི་ཊི་མེ་སི་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པ་སོང་ཙང་། ཨ་ནི་ཁོ་ཚོས་འཛམ་བུ་གླིང་ནང་དེ་སློང་ཡ་ཐབས་ཤེས་བྱེད་ཀྱི་འདུག་བ། ད་ལྟ་ཡིན་པ་ཡིན་ནའི་བཙན་བྱོལ་བོད་གཞུང་དེ་རྒྱལ་ཁབ་ཅིག་ངོས་ལེན་བྱེད་ཀྱི་ཡོད་མ་རེད་ཟེར། ད་རིང་ང་ཚོས་འདི་ཅིག་བཤད། རྒྱ་ནག་གཞུང་གིས་ཕོག་པ་ཡིན་ན་སང་ཉིན་རྒྱ་ནག་གཞུང་མགྲིན་ཚབ་པ་དེ་ད་ག་རང་ལབ་ཡོད་པ་རེད། ར། འདི་གི་ཁོ་ཚོས་ཀྱི་ཚད་འཛིན་ས་འདྲ་བོ་དེ། ཁྲིམས་མཐུན་གྱི་གནས་བབ་ཟེར་མཁན་དེ་ཚད་འཛིན་ས་དེ་ཟིན་གྱི་ཡོད་དུས་ཙམ་པ་ལ། ང་ཚོའི་འདི་སྒང་ལ་ཡ་ཤུགས་ཤིག་རྒྱག་དགོས་ཡ་དེ་གནད་འགག་ཆགས་འགྲོ་གི་འདུག་འོ་དེ་འདྲའི་འདྲ་པོ་ཅིག་ཕྱིའི་རྒྱལ་ཁབ་ལ་ཡ་ང་ཚོས་འགྲེལ་བཤད་དེ་ཚོ་རྒྱབ་ཀྱི་ཡོད་རེད། ད་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ལ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་འདུག་བྱས་ནས་ཚོགས་འདུ་ཆེན་པོ་དེ་འདྲ་ཚོགས་ཀྱི་ཡོད་རེད། མི་500་600་དེ་འདྲ་ཚོགས་ཀྱི་ཡོད་རེད། ང་ཚོ་མི་10་20་ཚོགས་འདུ་ཚོགས་ཀྱི་ཡོད་རེད། ཚོགས་འདུ་རེ་རེ་ཚོགས་དུས་ད་ཁྱེད་རང་ཚོ་ནང་ལོགས་ནས་བོད་ཀྱི་ལོ་རྒྱུས་ཡག་པོ་ལྟ་མྱོང་མཁན་སུ་སུ་ཡོད་ལག་པ་ཞིག་བརྐྱངས་ལབ་ན་ཁག་པོ་ཆགས་འགྲོ་གི་འདུག་ལྷག་པར་དུ་ང་ཚོའི་མི་རབས་འདྲ་བོ་དེ་རེད། ད་མི་རབས་རྒན་པ་ཚོ་ངས་སོ་སོ་དཀའ་ལས་རྒྱག་དགོས་རྒྱབ་ཚར་བ་རེད། ང་ཚོའི་མི་རབས་འདྲ་བོ་དེ་རེད་ཡིན་ན་ང་ཚོས་ཀྱི་ང་རང་ཚོ་ཕྲུ་གུ་ལ་ཡ་སོ་སོའི་བོད་ཀྱི་ལོ་རྒྱུས་འགྲེལ་བཤད་རྒྱག་ཡ་མེད་ན། ང་ཚོ་མི་རབས་གསར་པ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པ་ཟེར་ལབ་ཡོད་ད། ཁ་ཅིག་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་ཨ་ནི་རེ་བ་བཟང་ས་ནས་རྒྱབ་གྲ་སྒྲིག་སྡུག་ས་ནས་བྱས་ཟེར་ནས་རེ་བ་བཟང་ས་བོད་ལ་གང་མགྱོགས་ལོག་ཐུབ་ཡ་རེད། ཨ་ནི་གྲ་སྒྲིག་སྡུག་ས་དེ་ད་ལོ་50་100་200་འགོར་བ་ཡིན་ནའི་ང་ཚོ་བོད་པའི་འཐབ་རྩོད་དེ་མུ་མཐུད་ནས་གནས་པ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། བོད་ཀྱི་འཐབ་རྩོད་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། ཨ་ནི་བོད་ཀྱི་བྱུང་རབས་མ་ཤེས་པའི་གི་འདས་པའི་གི་ལོ་རྒྱུས་མ་ཤེས་པའི་གི་མ་འོངས་པའི་རྩོད་པ་ག་འདྲས་རྒྱག་ག་འགྲོ་གི་ཡོད་ན། དེ་ལག་ཆ་ཡོད་ན་མེད་ན་ཅིག་ཆགས་ཀྱི་འདུག་ང་ཚོ་འཚེ་བ་མེད་པའི་གི་ཐོག་ནས་ལས་ཀ་སྤེལ་དགོས་ཀྱི་ཡོད་ནས་བྱུང་རབས་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་དུས། ད་ང་ཚོ་བོད་པ་ཚོ་གི་བོད་པའི་བྱུང་རབས་ལྟ་ན་མ་གཏོགས་གཞན་པ་སུ་གཅིག་གིས་ལྟ་གི་མ་རེད་ད། མི་ཚང་མ་ལ་མོ་བལ་གཅིག་རག་སོང་ན་ད་མགོ་ག་ཚོད་འཁོར་འགྲོ་གི་འདུག་ད། བཏང་མ་རེད། ང་ཚོ་གི་མི་རབས་ཚོས་མ་ཤེས་ན་ང་ཚོའི་ཕྲུ་གུར་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། ང་ཚོའི་ཕྲུ་གུ་གི་བོད་ཀྱི་ལོ་རྒྱུས་མ་ཤེས་ན་མ་འོངས་པ་འཐབ་རྩོད་མུ་མཐུད་ནས་སྤེལ་གྱི་ཡིན་ལབ་ཁ་སྟོང་པའི་སྐད་ཆ་རེད་བ་ད། རེད་མ་རེད། ཁོ་ཚོས་ཡ་ཟེར་གལ་མི་འདུག་ད་ཁོ་ཚོས་སྐད་ཆ་དྲིས་ནས་ང་ཚོ་སྣང་མེད་བཟོ་འདྲ་ཅིག་ང་ཚོ་ལ་ལབ་ཀྱི་མེད་པའི་བཟོ་འདྲ་ཅིག་དེ་གཞན་པ་ཅིག་ལ་ལབ་ཀྱི་ཡོད་པའི་བཟོ་འདྲ་ཅིག་ཚོགས་ཁང་ཕྱི་ལོགས་དུ་ཅིག་ལ་རེད་བ། འོ་འདུག་ཟེར། ཨ་ནི་བཞི་པ་འདི་ང་རང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཆོལ་ཁ་དང་ཆོས་ལུགས་དང་རང་བཙན་དང་དབུ་མ་དང་དེ་འདྲ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དུམ་བུ་འདྲ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་བཀའ་ཤག་འདི་གི་ད་ལྟ་ཐབས་ཇུས་འདི་གིས་ང་ཚོ་ཚང་མ་ལོ་མཉམ་དུ་འགྲོ་ཐུབ་ཡ་ཡོད་རེད་ཟེར་ནས་དེ་ལབ་ཀྱི་ཡོད། དཔེར་ན་ཆུ་ཅིག་བརྒལ་དགོས་ཀྱི་ཡོད་ན་ཆུ་དེ་མ་བརྒལ་བར་དུ་ང་ཚོ་གོམ་པ་རྒྱབ་ནས་མཉམ་དུ་འགྲོ་དགོས་ཀྱི་འདུག་བ། ཆུ་ཁ་དེ་སླེབས་སོང་ན་ང་ཚོ་ག་རེ་བྱེད་དགོས་ལྟ་ཆོག་གི་རེད། རེད་བ། དེ་ཡིན་དུས་རང་བཙན་བཤད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་རེད་བ། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་བཤད་ནས་ཕན་ཐོགས་མ་རེད་བ། རྒྱལ་ཁབ་ཀྱི་རྒྱབ་སྐྱོར་རག་ཐུབ་དགོས་ཀྱི་ཡོད་རེད་བ། བྱས་ཙང་ངས་འདི་ལབ་ཀྱི་ཡོད། རང་བཙན་འདོད་མཁན་ཅིག་ཡིན་པ་ཡིན་ན། རྒྱལ་ཁབ་གཅིག་གིས་ད་ལྟ་ཨ་མི་རི་ཀའི་གི་སྲིད་གཞུང་གིས་ཐག་གཅོད་བྱས་པ་ནང་བཞིན་རྒྱལ་ཁབ་ཆུང་ཆུང་གཅིག་གིས་འདི་འདྲ་ཅིག་ཐག་གཅོད་བྱེད་ཐུབ་པ་ཅིག་ད་ངས་རྐྱང་ཕྱག་འཚལ་དགོས་ཟེར་ལབ་ཀྱི་ཡོད། མི་དེ་ཡིན་ན་སྒྲིག་འཛུགས་དེ་ཡིན་ན་སུ་ཡིན་ན། དེ་ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་ནས་ག་རེ་ཕན་ཐོགས་རེད། ང་ཚོ་ནང་ཁུལ་ལ་ཕར་ཚུར་བཤད་ནས་བབས་ས་ཅིག་ཡོད་ན། ཨ་ནི་ངས་ལབ་ཀྱི་ཡོད། དབུ་མ་བཤད་མཁན་ཚོ་ཕྱོགས་གཅིག་བསྡད། རང་བཙན་བཤད་མཁན་ཚོ་ཕྱོགས་གཅིག་བསྡད། བཤད་བཤད་བཤད། སོ་སོ་མིད་པ་མ་རེད་བར་དུ་བཤད་ན་འགྲིག་གི་རེད་བ། རེད་བ། མཇིང་པ་རྩ་མ་བརྟན་པ་དེ་གཅིག་བཤད་ན་འགྲིག་གི་རེད་བ། ལ་ཁ་ཤས་རླུང་ལངས་ཁ་ནས་འབུ་ག་ཐོན་ཡོང་གི་རེད། དེ་མ་དེ་བཤད་ན་འགྲིག་གི་རེད་བ། ད་སོ་སོ་ལ་དེ་འདྲ་ཅིག་མ་ཆགས་པ་ཡིན་ན་མི་ཕར་ཕྱོགས་ཨམ་ཅོག་ཡོད་མདོག་མ་ཆགས་པ་དེ་བཤད་ན་འགྲིག་གི་རེད། དེ་ང་ཚོ་བབས་ས་ཡོད་མ་རེད། ཐག་གཅོད་ནས་ངས་ལབ་ཀྱི་ཡོད་དེ། དེ་བབས་ས་ཡོད་རེད་ལབ་མཁན་མི་བྱོན་དེ་ང་ས་ཁྲིད་ཞུ་དང་། ང་ཚོ་རྩོད་པ་རྒྱབ་ཆོག་གི་རེད། ད་བབས་ས་ཡོད་རེད་ཡོད་མ་རེད། དེ་ང་རང་ཚོ་ནང་ཁུལ་ལ་རྩོད་པ་བརྒྱབ་ནས་ཅིས་ཕན་གྱི་ཡོད་མ་རེད། ང་ཚོ་ནུས་པ་ཏོག་ཙམ་ཡོད་པ་དེ་ཁོ་འཐོར་ཞིག་འགྲོ་ཤག་གི་ཡོད། དེ་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་གང་ནུས་པ་ཡོད་པ་དེ་ཕར་རྒྱལ་སྤྱིའི་ནང་ལ་རང་བཙན་བཤད་མཁན་ཡིན་ན་རྒྱལ་སྤྱིའི་ནང་ལ་ཕར་སྤུངས། རྒྱལ་ཁབ་ཚོ་ལ་ཕར་འགྲེལ་བཤད་རྒྱབ་བྱས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ག་ནས་ཡིན་མིན་ང་ཚོས་འགྲེལ་བཤད་རྒྱབ། དབུ་མ་བཤད་མཁན་ཡིན་པ་ཡིན་ན་དབུ་མ་ལ་ཆེ་མཐོང་ཡོང་ཡག་གི་ཆེད་དུ་ང་ཚོས་རང་བཙན་ངོས་འཛིན་ཞིག་དགོས་ཀྱི་འདུག་ཟེར་བཤད་ཀྱི་ཡོད་དུས་ང་ཚོ་ཆུ་ཁ་ལ་མ་སླེབས་པ་དེ་གཅིག་པ་རེད་དོ། གཞུག་མ་ཆུ་བརྒལ་སྟངས་དེ་ག་འདྲས་བརྒལ་དགོས་ཀྱི་ཡོད་མེད་ང་ཚོ་ལྟ་ཆོག་གི་རེད། འཛམ་བུ་གླིང་གི་ཆབ་སྲིད་འགྱུར་བ་ག་འདྲས་འགྲོ་གི་འདུག་འདས་པའི་ཟླ་བ་དྲུག་ནང་ལོགས་ལ་འཛམ་བུ་གླིང་གི་ཆབ་སྲིད་ཁོ་རང་གནམ་ས་གི་འགྱུར་བ་ཕྱིན་ཚར། ང་ཚོ་དེང་སང་འཛམ་བུ་གླིང་ལ་བོད་སྐོར་བཤད་ག་འགྲོ་དུས་ཙམ་པ་ལ་བོད་གཅིག་པུ་སྐོར་ལ་བཤད་ས་ཡོད་མ་རེད། འཛམ་བུ་གླིང་གི་གནད་དོན་མང་པོ་དམག་འཁྲུག་མང་པོ་འདི་ག་ཞིག་ཤོར་ཏེ་འདི་ཚོ་ཚང་མ་བསྡུར་བ་ཡིན་ནའི་བོད་ཀྱི་གནད་དོན་ཆུང་ཆུང་འདྲ་བོ་ཆགས་བསྡད་ཡོད། བོད་ས་ཆ་ཆེན་པོ་རེད་མ་གཏོགས་ཅིག་རེད་བ། འདིར་དོ་སྣང་བྱེད་མཁན་ག་ཚོད་ཡོད་རེད། འཛམ་བུ་གླིང་ལ་གནད་དོན་དྲག་པོ་མང་པོ་འདི་ག་ཆགས་བསྡད་ཡོད་ནའི་ད་དུང་གི་བོད་ཀྱི་གནད་དོན་འདི་མུ་མཐུད་ནས་ལྷག་ཐུབ་ཡ་དེ་ག་རང་ཁོ་རང་གཟི་བརྗིད་ཅིག་རེད་བ། ད་འདི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། དེའི་འོག་ད་དབུ་དཔུང་སྡེ་ཞུ་མཁན་ཚང་མ་ལོ་ར་ཚང་མ་ལོ་གི་མཉམ་རུབ་ཀྱི་ནུས་པ་ལ་བརྟེན་ནས་བྱུང་བསྡད་ཀྱི་ཡོད། ད་ང་རང་ཚོ་ནུས་པ་ཏོག་ཙམ་ཡོད་པ་དེ་ཕར་འཐོར་བསྡད་ན། དེ་རྒྱ་ནག་ལ་དགོས་ཡ་རེད་མ་གཏོགས་ཅིག་གི་གཞན་པ་སུ་གཅིག་ལ་དགོས་ཀྱི་ཡོད་མ་རེད། ཨ་ནི་ང་རང་ཚོ་སོ་སོ་རྐང་པ་ལ་སྟ་རེ་གཞུ་དང་གཅིག་པ་རེད་བ། དེ་རྒྱ་ཆེ་བས་ཕྱིན་ནས་ཏོག་ཙམ་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་འདི་ཚོ་མགོ་ཚོས་པ་བྱེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་སྡིངས་ཆ་འདིའི་ནང་ལོགས་ནས་ད་ང་ཚོ་ལ་འཁྲབ་ས་འདྲ་བོ་དེ་ག་པར་རག་གི་འདུག་ལག་པ་འཇུ་ས་རག་གི་འདུག་གས། མགོ་འཇུ་ས་རག་གི་འདུག་གས། རྐང་པ་འཇུ་ས་རག་གི་འདུག་གས། གཟུགས་པོ་གང་ས་འཇུ་ས་རག་གི་འདུག་གས། དེ་ལྟ་གི་ལྟ་གི་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད་ལྟ་ང་ཚོ་ཕར་ཚུར་འགྲོ་བསྡད་དུས་ཅིག་སྲིད་སྐྱོང་ལབ། སྤྱི་འཐུས་ཚོགས་གཙོ། སྤྱི་འཐུས་བཀའ་བློན། འཛིན་སྐྱོང་གི་མི་ཞིག་དང་ནི་ཕར་ཚུར་རྒྱལ་ཁབ་ཕར་ཚུར་འགྲོ་དུས་ཚང་མ་མཐོང་རག་ཡ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཚང་མ་ད་ང་ཚོས་གྲ་སྒྲིག་བྱེད་དགོས་ཡ་དེ་མ་འོངས་པ་ལ་གྲ་སྒྲིག་བྱེད་དགོས་ཡ་དེ་དྲི་བ་མང་པོ་ཅིག་དཔེར་ན་རྒྱལ་བ་རིན་པོ་ཆེ་ད་དགུང་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཀྱི་ཡིན་ཞེས་ནས་སྐུ་མདུན་བཀའ་གནང་གི་འདུག་བ། སྐུ་མདུན་སྐུ་ཚེ་རིང་པོ་བརྟན་ཡ་ད་ད་ལོ་ལོ་གསར་ནས་བྱས་ནས་130་སོང་བ་བྱུང་ཡོད་རེད། 135་དེ་འདྲ་སོང་བ་བྱུང་ཡོད་རེད། གང་ལྟར་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་དམ་བཅའ་དེ་སྐུ་ཚེ་ཡུན་རིང་པོ་བརྟན་ཡ་དེ་ཡོད་པ་དེ་གསལ་པོ་རེད། བཀའ་སློབ་རིམ་པ་ཕེབས་ཡོད་རེད་བ། ད་སྐུ་ཚེ་རིང་པོ་འདི་ག་བརྟན་མི་བརྟན་ཟེར་མཁན་དེ་ང་རང་ཚོ་བླ་སློབ་ཀྱི་དམ་ཚིག་ལས་ཞེ་པོ་ཅིག་རག་ལས་ཀྱི་རེད་བ། ད་དེ་ཡིན་དུས་དེ་ཚོ་གི་གནས་སྟངས་ཀྱི་ཐོག་ནས་བླ་སློབ་ཀྱི་དམ་ཚིག་ཡག་པོ་གནས་དགོས་ཀྱི་ཡོད་ན་བླ་མའི་གི་དགོངས་པ་ག་རེ་ཡིན་པ་དེ་རྟོགས་དགོས་རེད་མ་གཏོགས་ཅིག་བླ་མའི་དགོངས་པ་མ་རྟོགས་པའི་བླ་སློབ་དམ་ཚིག་སྲུང་གི་ཡོད་ཟེར་བ་ཡིན་ན་དེ་སྲུང་ཐུབ་ཡ་གི་གནས་སྟངས་ཁོ་རང་ཡོད་མ་རེད། དགོངས་པ་ག་རེ་ཡིན་མིན་མ་རྟོགས་པའི་གི། དེ་དུས་དེ་འདྲ་ཡིན་དུས་ཚང་མ་དེ་ཚོ་ད་ང་ཚོ་གཟབ་གཟབ་བྱེད་དགོས་ཡ་དང་ང་རང་ཚོ་སྤྱི་ཚོགས་དེ་འཆམ་པོ་དང་མཐུན་པོ་ཅིག་འགོ་ཁྲིད་སླེབས་ཀྱི་རེད། དམངས་གཙོ་རེད། ཁོ་ལོ་ལྔ་ལྔ་ནས་འཇུ་ཐེབས་འགྲོ་གི་རེད། དེ་ཁང་སང་ཡ་གལ་མི་འདུག་བ། ང་འདྲ་པོ་ཕྱིན་པ་ཡིན་ནའི་ད་ལྟ་སྲིད་སྐྱོང་མིང་འཁྱེར་བསྡད་པ་རེད། སང་ཉིན་མར་བབས་སོང་ན་ང་མི་དཀྱུས་མ་བྱས་ནས་བསྡད་ཡ་རེད་མ་གཏོགས་ཅིག་བྱས་ཙང་ངས་ད་ལྟ་ང་ཚོ་ཕར་ཚུར་འགྲོ་དུས་ཚིག་དེ་འདྲའི་ཅིག་མི་དབང་ཟེར་ཡ་གསང་དབང་ཟེར་ཡ་མི་རྗེ་ཟེར་ཡ་དེ་འདྲ་མང་པོ་བེད་སྤྱོད་དང་དེ་ཚོ་བྱས་ན་ཐ་སྙད་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། རྗེས་རབས་དུས་ཨ་ནི་འབངས་དགོས་རོགས། ཨ་ནི་སྔོན་མ་གི་འགྲོ་སྟངས་སྐད་ཆ་བཤད་ཡོང་གི་འདུག་རྒྱལ་པོ་དང་འབངས་ཟེར་ལ་ནི་སྐད་ཆ་བཤད་ཡོང་། ད་ལྟ་དམངས་གཙོ་གི་འགྲོ་སྟངས་ཐོག་ནས་མི་མང་གིས་བདམས་ནས་ཡོང་གི་ཡོད་རེད། ཁོ་བདམས་པའི་རིང་ལ་དེ་ལ་འགན་ཅིག་ཡོད་རེད། བདམས་ཚར་བའི་རྗེས་ལ་ང་འདྲ་བོ་ཡིན་ན་འཁྱུར་བའི་ཉིན་མོ་དེ་ང་མི་མང་དཀྱུས་མ་བྱས་ནས་བསྡད་ཀྱི་རེད་མ་གཏོགས་ཅིག་གི་ང་ཚོ་ཨེམ་ཆི་དང་བླ་མ་ཚོ་ནང་བཞིན་མ་རེད་བ། ཨེམ་ཆི་ཡིན་ན་ཨེམ་ཆི་བྱས་ཚར་དུས་མི་ཚེ་གཅིག་ཨེམ་ཆི་བྱས་ཡོད་རེད། བླ་མ་ཚོ་ཡིན་ན་མི་ཚེ་གཅིག་གནང་ཡ་ཡོད་རེད། བྱ་བ་སྐྱོང་ཡ་ཡོད་རེད། ཡང་ང་ཚོ་དེ་གནས་སྟངས་ཁག་ཁག་ཡིན་དུས་ཁོ་ལ་དཔག་པའི་གི་འགྲོ་སྟངས་ཤེས་དགོས་ཡ་དང་། ཨ་ནི་དེ་དམངས་གཙོའི་ཀ་བ་གསུམ་དེ་རྡ་རམ་ས་ལ་ལ་ཡ་ཚགས་ཚུད་པོ་བྱས་ནས་གནས་ཐུབ་དགོས་ཡ། དེ་གནས་ཡ་གི་ཆེད་དུ་ཨ་ནི་འཛིན་སྐྱོང་གི་ངོས་ནས་ཐོག་མ་ཉིད་ནས་ང་ཚོ་སྤྱི་འཐུས་ཀྱི་ཆབ་སྲིད་ཇུས་གཏོགས་བྱེད་ཀྱི་མེད་ཟེར་ལབ་ཡིན། ག་ས་ང་མི་ག་སྤྱི་འཐུས་ནང་ལོ་20་བསྡད་ཚར་བ་ད་ཁྱེད་ཚང་མ་ཧ་གོ་བ། སྤྱི་འཐུས་ཐབས་ཤེས་བྱེད་ཀྱི་མེད། ང་ཚོ་དུས་ཚོད་གང་ཡོད་པ་དེ་འཛིན་སྐྱོང་རང་ལ་བཏང་གི་ཡིན་ཟེར་ནས་འདུག་བཞིན་བཏང་འགྲོ་བསྡད་པ་རེད། ད་གིན་ངས་ལས་གཞི་གཅིག་གཉིས་ཅིག་ཞུས་པ་ཡིན། དེའི་ནང་ལོགས་ནས་ད་ལྟ་དཔེར་ན་ནང་སྲིད་འདྲ་པོ་བྱས་ན་ད་ང་ཚོ་དེ་ལ་ནི་ཕལ་ཆེར་ཡོད་ཀྱི་མ་རེད། གཞིས་སྤོས་ལས་གཞི་ནང་ལོགས་ཅི་ཡོད་སོང་ནས་ཡོད་མ་རེད་བ། དེ་ཚང་མ་ལོག་གནས་སྟངས་ཡག་ཐག་ཆོད་རེད། ད་ད་ལྟ་དེ་ནས་ཡར་འགྲོ་དུས་མན་ཌི་དང་ཀུ་ལུ་དང་དེ་བ་ལ་ཡ་པ་ཏི་ཀུར་ལ་དེ་བ་ད་སྔས་མ་ནས་ལམ་སྲོལ་བརྒྱུད་དེ་གཞིས་ཆགས་བཀོད་ཚུལ་ཚང་མ་མ་འགྲོ། ད་ད་ལྟ་ཁང་པ་རྒྱག་དགོས་ན་དཀའ་ལས་རེད་བ། ས་ཆ་དེ་ག་བ་ཡོད་རེད་ཟེར་ན་ཤིང་ནགས་ལས་ཁུངས་ས་ཆ། འདི་གང་ཁང་པ་རྒྱག་མ་ཆོག་ཡ། ད་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། མཐའ་མཚམས་ལ་ཡོད་བསྡད་མཁན་དཀའ་ངལ་འཕྲད་བསྡད་མཁན་ཡོད་རེད། ལྷག་པར་དུ་བོད་ནས་ལོ་30་40་སྔོན་ལ་ཕེབས་བསྡད་མཁན་དེ་ཚོ་ཡིན་ན་ས་ཆ་བར་གང་ཡོད་མ་རེད། ད་ཏིལ་འབྲུ་གཅིག་ཡོད་མ་རེད། ངའི་ཡིན་ཟེར་ཡ་ཅིག་ང་ཚོ་སྔས་མ་སླེབས་བསྡད་མཁན་དེ་གཞིས་ཆགས་ལ་ས་ཆ་ཨེ་ཀ་གཅིག་གཅིག་ཟེར་བ་ཡོད་རེད། ད་ཁྱེད་ཚོ་བསྡད་ཡིན་པ་ཡིན་ནའི་མི་རིན་པོ་ཆེ་དང་ཁོང་རྣམ་པ་ཚོའི་བཀའ་དྲིན་བརྟེན་ནས་ང་ཚོ་དེ་གཞིས་ཆགས་ཀྱི་ངོ་བོ་ཅིག་ཆགས་བསྡད་ཡོད་རེད་ད། འདུག་ཟེར་དུས་ཨ་ནི་འཕྲལ་སེལ་གྱི་ད་ལྟ་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡང་མི་ཚང་གྲངས་ཀ་ཁོ་རང་བྱས་པ་ཡིན་ན་18000་སུ་མི་གྲངས་ཀ་དེ་80000་ཞིག་བྱས། མི་ཚང་གི་གྲངས་ཀ་དེ་18000། 18000་ནང་ལོགས་ནས་ཁྱིམ་ཚང་1800་ལ་ཁང་པ་མེད་ཟེར་གྱི་འདུག་སོ་སོ་སྡོད་ཁང་མི་འདུག་ད་ལྷག་པར་དུ་འདི་ན་མང་ང་ཅིག་བོད་ནས་ཚུར་ཕེབས་འབྱོར་རེད་པ། འདི་ཚོ་ཁག་ཡོད་མ་རེད་པ། ཕྱིས་སུ་ཕེབས་འབྱོར་རེད་པ། དེ་ཡིན་དུས་ད་ད་ལྟའི་བཀའ་ཤག་གི་བློ་ཁོག་ཅིག་བཙལ་ནས་མི་ལ་ངན་འདི་ལ་ཡ་དང་པོ་བདེ་འཇགས་ཟེར་བ་ད་སེ་ཀུ་རི་ཊི་ཟེར་ཡ་དེ་ཁང་པ་ཅིག་དགོས་ཀྱི་འདུག་བ། ད་སོ་སོ་ནང་སྒོ་རྒྱུ་ས་ཁང་པ་ཅིག་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་ང་ཚོ་འདི་ནང་སྲིད་ལས་ཁུངས་ཀྱི་ཐོ་ཆ་ཚང་ཅིག་བླངས་བྱས་ཁྱིམ་ཚང་1800་དེ་ཚོའི་དངོས་གནས་དྲང་གནས་ཐོབ་དགོས་ངེས་དེ་འདྲ་རེད་མ་རེད། ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་ཡང་ཆུང་ཆུང་གཅིག་གཉིས་ཤིག་རག་མ་དགོས་ངེས་གཅིག་ལ་རག་རག་དགོས་ས་གཅིག་ལ་མ་རག་དེ་འདྲ་བྱས་པ་ཡིན་ན་དེ་རྙོག་དྲ་ཚ་པོ་ཞེ་པོ་འདུག་བ། དེ་འདྲའི་གི་རྙོག་དྲ་མ་ཡོང་ཡག་གི་ཆེད་དུ་ཐེངས་མ་གསུམ་ང་ཚོ་ཞིབ་འཇུག་བྱས་རྗེས་ད་ཁྱིམ་ཚང་1800་ནང་ལོགས་ནས་800་མན་ཞིག་གི་སྤོ་གི་ཡིན་ཟེར་ལབ་ནས་ད་སོ་སོ་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་ས་ཆ་བདམས་ཡོད་རེད། པེ་ཤ་ཅི་ཡང་མེད་ན་སོ་སོ་ལ་དངུལ་གང་ཡང་མེད་ན་ཨོ་རི་ས་དང་མན་པཊ་ལ་ང་ཚོའི་ས་ཆ་དང་ཁང་པ་ཁོ་རང་རྒྱབ་ནས་ཕུལ་གི་ཡོད། ད་ཆ་ཚང་མི་ཚང་མང་ཉུང་ལ་དཔག་པའི་གི་འབུམ་10་ལྷག་ཞིག་དང་འབུམ་13་ལྷག་ཞིག་ཁང་པ་རེད། དེ་ཡིན་དུས་མན་པཊ་ལ་ཡིན་ན་ད་ག་རང་རེད། ད་སྦེ་ལ་ཀུ་པེ་བདམས་ཡོད་ན་ཨ་ནི་ཁོ་ད་སྡོད་ཁང་མེད་མཁན་ཅིག་དགོས་རེད་མ་གཏོགས་ཡོད་མཁན་ཅིག་ལ་ང་ཚོ་ཕུལ་ཐུབ་ཡ་ཁོ་རང་ཡོད་མ་རེད་བ། བཙན་བྱོལ་གནས་སྟངས་རེད། ད་ག་རང་གཅིག་པུ་ལ་ཡ་ཨ་མི་རི་ཀའི་ཌོ་ལར་ས་ཡ་11་ཞིག་འགྲོ་གི་འདུག་དེ་བྱེད་དུས་རྒྱ་གར་གྱི་ཀོ་རོར་100་ཞིག་འགྲོ་གི་ཡོད་རེད། ཀོ་རོར་100་ལྷག་ཞིག་ལས་གཞི་དེ་ག་རང་ལ་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་མི་མང་ཚོ་གི་གདམ་བྱེད་གང་ལྟར་སྦེ་ལ་ཀུ་པེ་ཡིན་ན་ཁང་པ་རྒྱག་སའི་ས་ཆ་གཅིག་དང་ཁང་པ་བརྒྱབ་ན་འབུམ་2་དང་ཕྱེད་ཀ། མོན་གྷོ་ཡིན་ན་ཁང་པ་རྒྱག་སའི་ས་ཆ་གཅིག་དང་ཁང་པ་བརྒྱབ་ན་འབུམ་5། ཀོ་ལི་གྷལ་དང་ཧུན་སུར་ཡིན་ན་ད་དེ་ཚོ་གྲངས་ཀ་དེ་འཕྲལ་སེལ་གྱི་མི་མང་གི་ཁང་པ་མེད་པའི་དགོས་མཁོ་དེ་སྒྲུབ་ཡ་ཅིག་བྱས། ཨ་ནི་དེའི་བརྒྱུད་ནས་སྤྱི་ཚོགས་དེ་སྲ་བརྟན་ཡོང་བའི་ཐོག་ནས་མ་འོངས་པ་ཕུགས་རྒྱང་རིང་པོ་ལ་གཞིས་ཆགས་ཆེ་ཁག་ཆེ་ཁག་ཚོ་ང་ཚོ་ཚགས་ཚུད་པོ་བཟོ་ཐུབ་ན། རེད་བ། ད་ཚགས་ཚུད་པོ་བཟོ་ཐུབ་པ་ཡིན་ན་ཨ་ནི་བོད་པའི་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་ཡ་གི་རྨང་གཞི་འདྲ་བོ་དེ་རུབ་སྟོད་གཞིས་ཆགས་ནས་ཆགས་ཡོང་གི་འདུག་བ། ད་ལྟ་བར་དུ་འདས་པའི་ལོ་65ནང་ང་ཚོ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ་དེ་ཚོ་རུ་སྡོད་གཞིས་ཆགས་བརྟེན་ནས་བྱུང་བ་རེད་བ། དེ་ཡིན་དུས་ཚང་མ་འདི་ཚོ་མུ་མཐུད་ནས་གནས་ཡ་ལ། དཔེར་ན་འདི་ཚོ་འདི་འདྲ་བོ་བྱས་ནས་བ་ད་འཆར་གཞི་གཅིག་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ཤེས་རིག་རེད། བདེ་སྲུང་རེད། ཕྱི་དྲིལ་འདྲ་བོ་ཡིན་པ་ཡིན་ན་ད་བཀའ་བློན་གསུམ་རེ་རེ་རེ་ཡོད་པ་རེད། དེ་ཡིན་དུས་ཚང་མ་ངས་ཇི་ལྟར་ཐེ་ཇུས་བྱེད་མ་དགོས་བྱས་བཀའ་བློན་སོ་སོ་སོས་ཀྱི་འགན་བཞེས་ནས་གནང་བཞུགས་ཀྱི་ཡོད་རེད། ད་ལྟ་ང་ཚོ་བཀའ་བློན་གྱི་འོས་བསྡུ་བྱས་དེ་ལ་ཡང་ད་གནས་སྟངས་བརྒྱུད་རིམ་ག་རེ་བྱུང་ཡོད་མེད་ཆ་ཚང་ཤེས་ཀྱི་ཡོད་རེད། ད་ད་ལྟའི་དེ་སྔ་སྲིད་སྐྱོང་བརྩིས་པའི་གི་བཀའ་བློན་བཞི་མ་གཏོགས་མེད་དུས། ཨ་ནི་ནང་སྲིད་དང་འཕྲོད་བསྟེན་དང་དཔལ་འབྱོར་དང་ཆོས་རིག་འདི་གའི་དེ་ད་ལྟ་སྲིད་སྐྱོང་གི་མུ་མཐུད་ནས་འགན་འཁྱེར་བྱས། ད་ལྟ་ཡིན་ནའི་དེ་ནང་སྲིད་ཀྱི་དྲུང་པ་བཀྲ་ཤིས་བདེ་སྐྱིད་ལགས་མཉམ་དུ་ཡོང་ཡ་དེ་འདུག་ཆེན་རེད། ད་ཁྱེད་རང་ཚོ་ས་གནས་ལ་ནི་ད་ལྟ་བར་དུ་ཅིག་དམིགས་སུ་བཀར་ནས་ཨ་ནི་ཅིག་རོགས་པ་བྱེད་དགོས་ཡ་འདྲ་པོ་དེ་འདྲ་ཆགས་ཡོད་པ་མ་རེད། དེ་སྤོབས་པ་བྱེད་འོས་པ་རེད་ཟེར་ནས་ངས་ཞུ་འདོད་ཀྱི་ཡོད། ད་མཁར་ཤང་ས་གནས་གཅིག་རེད། མཁར་ཤང་གི་ལབ་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ནས་ཅིག་ཞུ་དགོས་ཡ་མེད། ཡིན་ནའི་བོད་མིའི་སྒྲིག་འཛུགས་བཀའ་གང་གནང་བ་དེ་ང་ཚོ་བྱེད་ཀྱི་ཡོད་ཟེར། ད་དེ་ལས་གནས་སྟངས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་ཟླ་ཉིན་གཞེས་ཉིན་དུ་བ་ང་ཡོང་དུས་ཁྱེད་རང་ཚོ་དེ་ཆུ་རགས་རྒྱག་ཡ་ཅིག་དེ་ལབ་པ་རེད། ད་འདི་ང་ཚོ་གཞི་ནས་ཅིག་ད་ལོ་སྔོན་རྩིས་ནང་ལོགས་ལ་སྤྲད་རེད་དེ། ནི་ད་ད་ལྟ་ལས་ཀ་འགྲོ་བསྡད་བྱས་ད་ལྟ་ཆར་དུས་དེ་འཁེལ་བསྡད་ཡོད་དེ། ད་ལྟ་དེ་འགག་བསྡད་ཡོད་ས་རེད་མ་གཏོགས་བྱེད་ཀྱི་ཡང་དེ་འདྲ་ཅིག་རེད། ད་གཞན་པ་ནང་ནས་དཔེ་སྐྱོ་པོ་དེ་འདྲ་མང་པོ་ཡོད་རེད། གཞིས་ཆགས་སྐྱོ་པོ་དེ་འདྲ་དཔེར་ན་ཏེ་ཛུ་མེའོ་ཚོ་གྲས་ང་ཡིན་པ་ཡིན། ལོ་20 30ལག་པ་མ་འཆང་བ་བཟོ་འདྲ་བོ་དེ་འདྲ། ཀེམ་གྱི་སྤྱི་ཁང་དཔེ་སྐྱོ་པོ། མི་མང་གི་སྤྱི་ཁང་ཟེར་ནས་མེད་འཇོག་དེ་འདྲའི་མང་པོ་ཡོད་རེད། ད་དེ་ཚོ་གྲས་ང་དེ་ང་ཚོ་སྐྱོ་བ་སྐྱོ་བ་འདུག་ལ་མང་ལྟ་ཞིག་སྤྱི་ཚོགས་བདེ་དོན་གྱི་ལས་ཀ་དེ་མང་པོ་ཞེ་པོ་ཞིག་བྱས་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་འདྲ་པོ་ཕྱིན་པ་ཡིན་ནའི་ང་ཚོ་ཅིག་ཚང་མ་ཕྱི་གསལ་ནང་གསལ་བཟོ་བཞག་ཡོད། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་འགོ་བཙུགས་པ་ནས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་སྟངས་ཀྱི་སྙན་ཐོ་ཟེར་ཡ་དེ་ནས་བཏོན་མྱོང་མ་རེད། བཀའ་ཤག་འདི་གིས་2023གྱི་ཕྱི་ཟླ་3པའི་ལོ་ལ་འདས་པའི་ལོ་20ག་གི་མ་དངུལ་གནས་སྟངས་ཆ་ཚང་བཏོན་བཞག་ཡོད། དེའི་རྗེས་ལ་ཡང་དཔལ་འབྱོར་གྱི་གནས་སྟངས་ལོ་གཉིས་ལ་སྟོན་གྱི་ཡིན་ཟེར་ནས་2023གྱི་ཕྱི་ཟླ་3པའི་གི་གྲོས་ཚོགས་ནང་ལོགས་ལ་དཔལ་འབྱོར་གནས་སྟངས་ཆ་ཚང་གཅིག་ལོ་20ག་ཅིག་བཏོན་བཞག་ཡོད། ལྟ་ཤེས་ཀྱི་ཡོད་ན་ད་ཕྱི་གསལ་ནང་གསལ་བཟོ་བཞག་ཡོད། དེ་ཚོའི་ནང་ལ་གཟིགས་པ་ཡིན་ན་2018 19ནས་བྱས་ནས་2023 24བར་དུ་གཅིག་གི་ང་ཚོ་མ་དངུལ་གྱི་ལྡབ་འཕར་ཏེ། ད་ཡིན་ན་འདི་ལྡབ་འཕར་བསྡད་པ་འདི་ཚོ་བེད་སྤྱོད་བཏང་ཡག་གི་ཆེད་དུ་རེད་མ་གཏོགས་ཅིག་གི་དངུལ་བསགས་ཡག་གི་ཆེད་དུ་མ་རེད་བ། ཨ་ནི་སྟབས་ཡག་ག་ཅིག་ལ་ད་ལྟ་སྟབས་ཡག་ག་ཟེར་བ་ད་སྟབས་མ་ལེགས་པ་ཅིག་ལ་ཨ་མི་རི་ཀའི་རོགས་དངུལ་དེ་ཆད་ཡག་གི་དུས་ཚོད་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་དེ་ཨོ་ཙི་ཡག་པོ་ཡོད་པའི་སྐབས་ཅིག་ལ་འཁེལ་རེད་མ་གཏོགས་གཞན་པ་ང་ཚོ་རྨ་ཆེན་པོ་བཟོ་ཡོད་མ་རེད་བ། ཁོ་བས་ས་ཡ་10ཆད་རེད་ལབ་དུས་ཙམ་པ། ས་ཡ་10ཆད་རེད་དུས་ཙམ་པ་ལ་དེ་ཀོ་རོར་90ཆགས་འགྲོ་གི་ཡོད་རེད། ཀོ་རོར་85ཆགས་འགྲོ་གི་ཡོད་རེད། འབུམ་8500ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་དཀའ་ལས་བརྒྱབ་བརྒྱབ་བརྒྱབ་བྱས་དངུལ་ཕྱེད་ཀ་ཅིག་ཚུར་ཨ་མི་རི་ཀ་ནས་རག་ཐུབ་པ་རེད། ཕྱེད་ཀ་ནི་ད་ལྟའི་དཀའ་ལས་རྒྱག་དགོས་རེད། ཡང་ལོ་རྗེས་མ་སྔོན་རྩིས་ཚུར་ནང་ད་ལྟ་ང་ཚོ་ཚུད་བསྡད་ཡོད། དེ་ད་ལྟའི་དཀའ་ལས་རྒྱག་དགོས་རེད། ད་ལོ་རྟག་པར་ཞིག་དཀའ་ལས་རྒྱག་དགོས་རེད་མ་གཏོགས་ལས་སླ་པོ་ཅི་ཡང་ཡོད་མ་རེད། ཨ་མི་རི་ཀའི་གཞུང་མཉམ་དུ་དཔེ་ཡང་སེ་ཡང་སེ་འགྲོ་དགོས་ཡ་སེ་ག་རེ་ཟེར་ན་ཁོ་ཕ་གིར་ཞུ་བསྡད་དགོས་ཀྱི་རེད། ལོ་རྟག་པར་རེ་ཞིག་སྔོན་རྩིས་ནང་ལོགས་ལ་ཚུད་དགོས་ཀྱི་རེད། བོད་ཟེར་ཡ་དེ་ཚུད་དགོས་ཀྱི་རེད། དངུལ་འབོར་གྱི་ཚུད་དགོས་ཀྱི་རེད་མ་གཏོགས་འདི་མ་ཚུད་ན་གཞུང་མ་སྤྲོད་ཁུངས་ཡོད་མ་རེད། ད་ད་ལྟ་སྤྲོད་ཁུངས་ཡོད་རེད་དེ་འཛིན་སྐྱོང་གི་ཆ་ཚང་སྤྲད་ཀྱི་ཡོད་མ་རེད། ད་འདིའི་རྙོག་དྲ་ཞིག་ཡོད་རེད། ད་དེ་ཚོ་ཆ་ང་དེ་ལས་ཁ་སང་ཨ་རི་ལ་ཕྱིན་བདུན་ཕྲག་གཉིས་ཤིག་དུས་ཚོད་བཏང་། ཨ་ནི་མེད་ཀ་རྒྱུན་དུ་ནས་ལས་ཀ་བྱེད་མཁན་ད་ང་ཚོ་ཕྱི་རྒྱལ་དོན་གཅོད་ག་པར་ཡིན་པ་ཡིན་ནའི་ཚང་མ་ལོ་ཨ་ནི་དོན་གཅོད་སོ་སོ་སོ་ཡོད་པ་རེད། ཨ་ནི་དེ་དུས་ཞུ་དགོས་ཡ་ད་དཀའ་ལས་རྒྱག་ད་ང་ཚོས་བྱེད་དགོས་ཡ་དེ་ད་གལ་ཆེ་ཤོས་དེ་རྒྱལ་སྤྱིའི་ནང་ལོགས་ད་དུང་ཏོག་ཙམ་མང་ཙམ་སྙོབ་ཐུབ་དགོས་ཀྱི་འདུག་ག་ཚོད་མང་ང་འགྲོ་བ་ཡིན་ན་གཞུང་གི་མི་ག་ཚོད་མང་ང་ཐུག་པ་ཡིན་ན་ཨ་ནི་ངོ་ཤེས་ཆགས། ཨ་ནི་གྲོགས་པོ་གི་འདུ་ཤེས་དེ་སླེབས་ཡོང་བ། གྲོགས་པོ་འདུ་ཤེས་འདྲ་བོ་དེ་སླེབས་ཡོང་བྱས་ཨ་ནི་སྐད་ཆ་ཡིན་ན་ཕན་ཚུན་ཏོག་ཙམ་ཁ་སང་འགྲོ་ཡ་དང་དེ་འདྲས་ཅིག་བྱེད་དགོས་ཀྱི་འདུག་ཨ་ནི་ངས་ད་གིན་ཞུ་ཡ་ནང་བཞིན་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་ལ་མཐོང་ག་འདྲ་ཞིག་རག་གི་ཡོད་པ་ནང་བཞིན་བྱས་ནས་མ་འོངས་པར་ལོ་15 20 30གི་རྗེས་ལ་སྲིད་སྐྱོང་ཅིག་སླེབས་པའི་སྐབས་ལ་ད་ལྟ་གི་མཐོང་རག་ཐུབ་ཡས་ང་ཚོས་ད་ལྟའི་མཐོང་ག་ཚོད་མཐོ་རུ་བཏང་ཐུབ་ཀྱི་འདུག་དཔེར་ན་ད་ལོ་གཉིས་ནང་ལོགས་ཟླ་ཉིན་ཕྱི་ཟླ་6པའི་ནང་ལོགས་ལ་ཧྥ་རན་སི་གི་སྲིད་འཛིན་ཁྱུག་ཙམ་མཇལ་དགོས་བྱུང་བ་རེད། སྲིད་སྐྱོང་གཅིག་གིས་རྒྱལ་ཁབ་གཅིག་གི་སྲིད་འཛིན་ཐུག་ཡས་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་ཚང་མ་ལོ་ང་ཚོ་གོམ་པ་དེ་ཏིས་ཏིས་ནས་རྒྱབ་དགོས་རེད་པ། ད་ཁ་སང་ཉེ་ཆར་ཅེཀ་གི་སྲིད་འཛིན་དེ་རྒྱ་གར་ཚུར་ལོ་རྒྱུས་ལྡན་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་ད་ཕྱི་རྒྱལ་མང་པོ་ཆིབས་གནང་གི་ཡོད་རེད། འགོ་ཁྲིད་མང་པོ་མཇལ་གི་ཡོད་རེད་དེ་རྒྱལ་ཁབ་དབུ་ཁྲིད་ལས་ཐོག་གཅིག་ཚུར་རྒྱ་གར་ལ་ཚུར་ཕེབས་ནས་སྐུ་མདུན་མཇལ་ཁ་ཞུ་ཡ་དེ་ཐེངས་མ་དང་པོ་དང་ང་ཚོ་ལས་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད་པ། སྲིད་སྐྱོང་དང་དེ་བཞིན་ཐུག་ཡ་འདུག་བྱས་ནས་ད་ང་ཚོའི་གི་གཅིག་འཛམ་བུ་གླིང་ནང་ལོགས་ལ་འབྲེལ་བ་བྱེད་སྟངས་ཚོ་རྒྱལ་ཁབ་རེ་རེ་ལ་འབྲེལ་བ་བྱེད་སྟངས་ཚོ་ཚང་མ་ལོ་སྒྲིག་འཛུགས་དང་ལྡན་པའི་ངོ་བོ་བཟོས་ནས། ཁ་སང་རྒྱལ་ཁབ་ཚོ་གི་གཞུང་མང་ག་རེ་ལྟ་གི་རེད་ཟེར་ན། ཨོ་སྔས་མ་སྲིད་སྐྱོང་ཚོ་ལ་ང་ཚོ་ག་འདྲ་བྱེད་དགོས་འདི་ལྟ་གི་རེད་པ། དེ་ཡིན་དུས་སྔས་མ་ནས་ད་ལྟ་དུས་ཚོད་ནས་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནས་ང་ཚོ་འདི་ཡར་མཐོར་མཐོར་མཐོར་རེ་བཏང་ཐུབ་ན། མ་འོངས་པ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ལ་འདི་ཚང་མ་ལ་ཡང་རྒྱལ་ཁབ་སོ་སོ་སོ་གི་ལྟ་སྟངས་དེ་འདི་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་ལས་ཀ་བྱེད་ཡ་ད་ལྟ་མང་ང་གཅིག་ནང་ལོགས་ནས་ད་ཀླད་པ་འཁྲུ་ཡ་རེད། དོན་ཚང་མ་དེ་ མ་འོངས་པ་རྒྱ་ནག་ལ་ག་རེ་ཆགས་སྲིད་ཀྱི་རེད་ཟེར་གནས་སྟངས་མང་པོ་ཞིག་ཡོད་རེད་ད། དེ་ཚོ་གནས་སྟངས་རེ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 ་གི་འོག་ནས་ཨ་ནི་ང་ཚོ་བོད་པ་ལ་གོ་སྐབས་ག་རེ་ཡོང་ས་རེད། བོད་སྐབས་ལ་ཡ་གདོང་ལེན་བྱེད་དགོས་ཡ་ག་རེ་ཡོང་ས་རེད། དེ་ཚོ་ད་ལྟ་ནས་ང་ཚོ་ཉམས་ཞིབ་བྱས་ནས་ཨ་ནི་དུས་དང་བསྟུན་པའི་གི་ཁོ་འགྱུར་བ་གཏང་གི་གཏང་གི་གཏང་གི་བྱས་པ་ཡིན་ན། མ་འོངས་པ་གནས་སྟངས་གཅིག་ཆགས་ཡོད་དུས་ང་ཚོ་གོ་སྐབས་དམ་འཛིན་བྱེད་ཆོག་ཆོག་ཅིག་བསྡད་ཐུབ་ཡ་ཅིག་དེ་མིན་པ་ཡིན་ན་ཉམས་ཞིབ་དེ་འདྲ་མ་བྱས་པ་ཡིན་ན་ཨ་ནི་གནས་སྟངས་ཅིག་ཆགས་པ་འདྲ་བོ་བྱས་ནས་ཨ་ནི་མགོ་སྒུར་ཏེ་ད་ག་རེ་བྱེད་དགོས་ཡིན་ན་ཟེར། ད་ལམ་སང་གོ་སྐབས་ལབ་མཁན་དེ་ཉི་མ་1 ནང་ལོགས་ལ་བརླག་སྲིད་པ་རེད། ཉི་མ་10་ནང་ལོགས་ལ་བརླག་སྲིད་པ་རེད། ཟླ་བ་1་ནང་ལོགས་ལ་བརླག་སྲིད་པ་རེད། དེང་སང་འདྲ་མི་འདྲ་མང་པོ་ཞིག་འདུག་བ། དེ་ཡིན་དུས་གོ་སྐབས་ཡོང་བའི་སྐབས་དེ་ང་ཚོ་དམ་འཛིན་ཚད་ལྡན་པ་བྱེད་ཐུབ་དགོས་ཡ་དེ་ད་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་ཚོས་ཀྱི་ལས་ཀ་ཆགས་ཀྱི་ཡོད་རེད། དེ་ད་ད་ལོ་གོ་སྟོན་ལོ་འདི་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་དུས་འཛམ་བུ་གླིང་ཁྱོན་ལ་ཡ་ཨ་ནི་ཅིག་ལས་གཞི་མང་པོ་ཅིག་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ལྷག་པར་དུ་ཐུགས་བསྐྱེད་དམ་བཅའ་བཞི་དེ་འགྲེལ་བཤད་བརྒྱབ་པ་ཡིན་ན་འདིའི་ནང་ལོགས་ལ་མ་ཚུད་པ་ཕལ་ཆེར་ཡོད་མ་རེད་བསམ་གྱི་ཡོད་རེད། དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མ་ཡིན་པ་བྱས་བྱས་བོད་པའི་སྤྱི་ཚོགས་བརྒལ་བྱས་ཡང་མིན་ན་ནང་པའི་སྤྱི་ཚོགས་གཅིག་པུ་མ་ཡིན་པ་བྱས་བྱས་ནང་པའི་སྤྱི་ཚོགས་བརྒལ་ནས་ང་ཚོ་ཕྱི་ལ་ཡང་ག་ཚོད་ཅིག་གི་ཨ་ནི་སྐུ་མདུན་གྱི་དགོངས་བཞེད་དང་དེ་ཚོ་ཕྲན་ང་དེ་སྤེལ་ཐུབ་པ་ཡིན་ན་དེ་ག་ཞིག་གི་ང་ཚོ་གོ་སྟོན་གྱི་སྲུང་བརྩི་ཞུ་བའི་གི་དགོས་དམིགས་དེ་ཡང་འགྲུབ་ཐུབ་ཡ་གི་རེ་བ་འདུག་བཞིན་ཡོད་དུས་ཙམ་པ་འདི་ས་གནས་ངོས་ནས་གང་ཐུབ་ཐུབ་ཅིག་གནང་རོགས་གནང་ཞེས་ཞུ་ངེས། ད་ངས་འདི་འདྲ་ཞིག་བསམ་བཞག་ད་གཞན་པ་རྒྱ་ནག་སྐོར་ལ་བཤད་དགོས་ན་རེད། རྒྱལ་སྤྱིའི་ཆབ་སྲིད་སྐོར་ལ་བཤད་དགོས་ན་མང་པོ་བཤད་ཡ་ཡོད་རེད། དེ་ཡིན་ནའི་ངས་ནམ་རྒྱུན་ནས་ལབ་ང་ཚོ་འདི་རེ་བ་གཏོང་ས་མ་རེད། ད་རྒྱ་ནག་ནང་ལ་འགྱུར་བ་ཤུགས་ཆེན་པོ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ཚང་མ་ལྟ་བསྡད་ཀྱི་ཡོད། ཆབ་སྲིད་ཀྱི་ཐོག་ནས་འགྱུར་བ་ག་རེ་འགྲོ་གི་འདུག་དཔལ་འབྱོར་ཚོང་འབྲེལ་གྱི་ཐོག་ནས་དེང་སང་ཚོང་འབྲེལ་དེ་ཞེ་པོ་ཞིག་ལྟ་དགོས་ཀྱི་ཡོད་རེད། དེ་གི་ཆབ་སྲིད་ལ་མང་པོ་ཅིག་ཤུགས་སྣོན་སྤྲད་ཀྱི་ཡོད་དུས་ཨ་ནི་དཔལ་འབྱོར་གྱི་གནས་སྟངས་ཚོ་ག་རེ་ཆགས་ཀྱི་འདུག་ད་དཔེར་ན་སྣུམ་གྱི་ཚོང་ཡན་ཆད་ནས་བཞིན་ལྟ་བསྡད་དགོས། ད་བདེ་འཇགས་དང་ཨེ་ནར་ཇི་ཟེར་ཡ་དང་ཁོར་ཡུག་ཟེར་ཡ་དང་གནས་ཚུལ་མང་པོ་ཅིག་ལ་མི་ལ་ཕར་བཤད་པ་ལ་སོ་སོ་སློབ་སྦྱོང་བྱེད་དགོས་ཀྱི་འདུག་དགོང་དག་རྟག་པར་རེ་སློབ་སྦྱོང་བྱེད་དགོས། ད་གནས་ཚུལ་ཀློག་དགོས་ཀྱི་ཡོད། དཔྱད་པ་བྱེད་དགོས། ཨོ་གནས་ཚུལ་འདུག་ཐོན་ཡོད་འདུག་ག་རེ་ཆགས་ཀྱི་འདུག་ད་ཁ་ནུབ་དགོང་དག་པུ་ཏིན་དང་ཊམ་གཉིས་ཐུག་གི་རེད། ཐད་ཀར་ང་ཚོ་འབྲེལ་བ་གང་ཡང་མེད་པའི་བཟོ་འདྲ་བྱེད་ཡ་རོ། ཡིན་ནའི་དེ་ཚོ་མ་ལྟ་རང་ལྟ་རེད། དེ་ཚོ་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁ་བསྒྱུར་འགྲོ་གི་ཡོད་རེད་བ། ད་འདི་ག་པར་བབས་ས་རེད། ག་འདྲས་ཆགས་ས་རེད། འདི་ང་ཚོ་ལ་ཤུགས་རྐྱེན་ག་རེ་ཐེབས་ས་རེད། ཚང་མ་ལྟ་དགོས་ཀྱི་འདུག་བ། འོ་དེ་འདྲས་ཀྱི་ཡོད་དུས་ཚང་མ་ལ་ཡང་ད་ཁྱེད་རང་ཚོ་གི་རེ་བ་བཅོལ་བ་ནང་བཞིན་བྱས་ནས་བྱུང་ཡོད་མེད་ནི་མི་ཤེས་ཏེ། ཡིན་ནའི་གང་ཐུབ་ཐུབ་ཅིག་ད་འཇོན་ཚོད་དཔའ་ཚོད་ཀྱི་ཅིག་དཀའ་ལས་ཤིག་བརྒྱབ་ནས་ཕར་ཚུར་ལུང་པ་27་ལྷག་ཙམ་ལ་སྐོར་ར་བརྒྱབ་པ་རེད། བོད་པའི་སྤྱི་ཚོགས་ད་ཡོ་རོབ་ནང་ལོགས་ལ་ས་ཁུལ་ཁག་ལྔ་ཞིག་ལ་ཐེངས་མ་གཉིས་པ་དེ་བཅར་ཡ་བྱུང་མ་སོང་མ་གཏོགས། ཨ་ནི་ཆུང་ཙག་ཆུང་ཙག་ག་ཞིག་ཅིག་སླེབས་ཡོད་མ་རེད་མ་གཏོགས། ད་གང་ལྟར་ཇ་པན་ནས་བྱས་ནས་ནིའུ་ཛི་ལན་ནས་བྱས་ནས་ཨོ་སི་ཀྲེ་ལི་ཡ་ནས་བྱས་ནས་ཨ་མི་རི་ཀ་བར་དུ་བོད་པའི་སྤྱི་ཚོགས་ཡོད་ཚད་ཐམས་ཅད་ལ་ཡ་སྐོར་ར་བརྒྱབ་བྱས། ཨ་ནི་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་ཡག་པོ་ཡོང་དགོས་ཡ། འདི་ཡོང་ཡག་གི་ཆེད་དུ་ད་སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་ཡང་སྲིད་ཆིབས་བསྒྱུར་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་རེ་རེ་ཆིབས་བསྒྱུར་གནང་། བསྟན་བདག་བླ་ཆེན་རྣམ་པ་ཚོ་ཆིབས་བསྒྱུར་གནང་ཡོང་དུས་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ཕར་ཚུར་འཛོམས་བྱས་སྤྱི་ཚོགས་ངོ་བོ་དེ་རང་བཞིན་གྱིས་ལྷག་ཐུབ་ཀྱི་འདུག་བ། ད་རྒྱལ་བ་རིན་པོ་ཆེ་ཡང་སྲིད་ཆིབས་བསྒྱུར་གནང་ཐུབ་ཀྱི་མེད་དུས། ཨ་ནི་ང་ཚོ་དེ་སྔ་ད་མི་དཀྱུས་མ་རེད། མི་དཀྱུས་མ་ཡིན་དུས་ཙམ་པ་ལ་དཀའ་ལས་བརྒྱབ་ནས་འགྲོ་ན་མ་གཏོགས་ཅིག་གི་ཡོང་ཡ་མི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ཕར་ཚུར་དཀའ་ལས་ད་ཏོག་ཙམ་འདུག་དཀའ་ལས་མི་འདུག་མི་འདུག་ག་ཚོད་ལབ་པ་ཡིན་ནའི་ཁོ་ཉི་མ་རེ་རེ་ས་ཆ་རེ་རེ་འགྲོ་བྱས་ཅིག་བྱེད་དུས་ཙམ་པ་མཚམས་མཚམས་ཞོགས་ཀས་ཡང་དེ་ག་པར་སླེབས་ཡོད་ན་བསམ་བསམ་འདྲ་པོ་དེ་འདྲ་ཡོང་གི་འདུག་བ། ཡིན་ནའི་ཁོ་ད་ཅིག་སྤྱི་ཚོགས་ལ་ཕན་ཞིག་ཐོགས་རོགས་བྱས་ན་འགན་དེ་འཁྱེར་བའི་སྐབས་ལ་ཡ་ཅིག་བྱེད་ཐུབ་ན། ཨ་ནི་བསམ་བློའི་ནང་ལོགས་ལ་ཡ་ལས་ཀ་ག་རེ་བྱས་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་90་ཕེབས་ཡོད་དུས་ཙམ་པ་ང་རང་ཚོ་ནང་ལོགས་ལ་སྤྱི་ཚོགས་རྙོག་དྲ་ཆུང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 ་ཚོ་གི་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་ཡ་ཅིག་སྐུ་མདུན་སྐུ་ཚེ་ཞབས་པད་ཡུན་རིང་བརྟན་དགོས་ཀྱི་ཡོད་ན་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཆུང་ཆུང་ཆགས་ན་ཆུང་ཆུང་ཆགས་ན་ཆུང་ཆུང་ཚོ་ཐུགས་སུན་པོ་བཟོ་མ་དགོས་ཡ་དང་། ཨ་ནི་ད་ལྟ་གང་ཡོང་གི་ཡོད་པ་འདི་ང་སྒེར་གྱི་འཇོན་ཡོད་ཟེར་ང་དུས་ནམ་ཡང་ཞུ་གི་མེད། འདི་འཇོན་ཡ་གང་ཡོད་མ་རེད། ང་མི་དཀྱུས་མ་དཀྱུས་རྐྱང་ཅིག་རེད། ང་ཚང་མ་ལོག་གཅིག་པ་གཅིག་རྐྱང་ཅིག་རེད། ད་ལྟ་ང་འགན་ཞུས་པའི་ཆ་ནས་ད་ངས་སློབ་སྦྱོང་ཏོག་ཙམ་མང་ང་བྱས། ང་ཏོག་ཙམ་མང་ང་ཤེས་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོ་ཚང་མ་ལོག་གཅིག་པ་གཅིག་རྐྱང་ཡིན་དུས་ཙམ་པ། ཨ་ནི་ང་ཞེ་པོ་ཅིག་མཐོ་པོ་ཡིན་བྱས་ནས་ང་དབང་ཆ་ཞེ་པོ་ཞིག་འདི་ང་དབང་ཆ་གི་དོན་དག་ལྟ་གི་ཁོ་ར་མེད། འདི་མི་མང་ལ་ཞབས་ཕྱི་ཞུ་ཡ་གི་གོ་སྐབས་འདིའི་ངོ་བོ་ཐོག་ནས་ལྟ་ནས་འགྲོ་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་རེད། ད་ནང་བཞིན་བྱས་ནས་ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་ཅིག་ད་སྐུ་གསོལ་མ་ཞུས་ནས་མ་གཏོགས་ཅིག་གི་ཨ་ནི་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོ་ནས་བྱས་ནས། ཨ་ནི་གནས་ཆུང་ཆོས་དབྱིངས་ཆེན་མོ་ནས་བྱས་ནས་ཚང་མས་ཀྱི་གྲོགས་འཕྲིན་ལས་ཡོད་ཞིང་གསུང་ཡ་དེ་ད་མིས་མིའི་མཉམ་དུ་ནུས་པ་སྤུངས་ནས་ང་ཚོ་གྲུབ་འབྲས་ཐོན་གྱི་ཡོད་པ་ནང་བཞིན་བྱས་ནས་ད་ལྷ་ཡིས་མི་མཉམ་དུ་ནུས་པ་སྤུངས་ཀྱི་ཡོད་ཞེས་ནས་འདི་གསུང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཚོའི་གི་ཅིག་སོ་སོ་ལ་ཡིན་ནའི་ལས་ཀ་བྱེད་དུས་ཙམ་པ་ལ་སྤོབས་པ་མི་འདྲ་ཅིག་སླེབས་ཡོང་གི་འདུག་དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་ཁོའི་ཐབས་ལམ་འདྲ་བོ་དེ་ཁོ་དེ་ཚོའི་ཏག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 ་འདྲ་བོ་ཅིག་ལ་ཐོན་ཡོང་ཡ་དེ་ཚོ་ལྷ་ཆོས་སྐྱོང་སྲུང་མ་ཚོ་གྲོགས་འཕྲིན་ལས་འདྲ་ཅིག་ཡོད་ན་མ་གཏོགས་གཞན་པ་རྟག་པར་དེ་འདྲ་ཡོང་ཡ་ཁག་པོ་རེད་བ། དེ་ཡིན་དུས་ད་ལྟ་བར་དུ་ཅིག་གདོང་ལེན་བྱེད་དགོས་ཡ་དེ་ཡིན་ནའི་ཕར་ཅིག་ ལས་སླ་པོ་འདྲ་བོ་ཞིག་དཀའ་ངལ་ཞེ་པོ་ཅིག་མེད་པའི་ཐོག་ནས་བྱེད་ཐུབ་ཡ་འདུག་གས། དེའི་བཀའ་དྲིན་རེད། ཨ་ནི་མི་ཡིན་པའི་ཆ་ནས་ནོར་འཁྲུལ་ཡོང་སྲིད་ཀྱི་རེད། ལས་ཀ་མང་པོ་བྱེད་དུས་དགོངས་དག་ལབ་ཡ་རེད། དེ་མ་ཡིན་པའི་ང་ཚོ་དེ་ལས་ཀ་ག་རེ་བྱས་པ་ཡིན་ནའི་ཆོལ་ཁ་གསུམ་ཆོས་བརྒྱུད་སུ་ཡིན་ན་དབྱེ་བ་མེད་པ་བྱས་བྱས་རེད་བ། ང་ཚོའི་རོགས་པ་ནང་སྲིད་ལས་ཁུངས་བྱེད་དགོས་ནས་ཆོས་རིག་ལས་ཁུངས་བྱེད་དགོས་ནས་ཁྱོད་ཁམས་པ་ཡིན་པས་ཁྱོད་ཨ་མདོ་ཡིན་པས་ཁྱོད་དབུས་གཙང་ཡིན་པས་ཁྱོད་དགེ་ལུགས་ཡིན་པས་ཁྱོད་ས་སྐྱ་ཡིན་པས་ཟེར་ནས་སྐད་ཆ་དྲི་མི་སུ་གཅིག་འགྲོ་མཁན་ཡོད་མ་རེད། སུ་ལ་དངོས་སུ་ཁ་ཡོད་ལག་ཡོད་དངོས་ཡོད་གནས་སྟངས་ཀྱི་ཐོག་ནས་རོགས་པ་དགོས་ཀྱི་ཡོད་པ་དེ་ཚང་མ་ལོག་ལ་ང་ཚོ་གཅིག་པ་གཅིག་རྐྱང་བྱས་ནས་ལྗིད་མཉམ་ག་རེ་ཟེར་བ་རེད་ད། ང་ཚོ་ག་རེ་ཟེར། ད་གང་ལྟར་ཚང་མ་ལོག་ལ་ཡང་འདྲ་མཉམ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་དབྱེ་བ་ཕྱེ་བཞག་པ་གང་ཡང་མེད། ཆབ་སྲིད་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་མ་འོངས་པ་གི་བསམ་བློ་བཏང་གི་ཡོད་ན་བོད་ཆོལ་ཁ་གསུམ་ལ་ཁེ་ཕན་ཡོང་ཡ་གཅིག་གི་བསམ་བློ་ཞིག་བཏང་ནས་འགྲོ་གི་ཡོད་རེད་མ་གཏོགས་གཅིག་གི་ཆོལ་ཁ་བྱེ་བྲག་པ་གཅིག་ལ་བསམ་བཏང་ནས་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ཚང་མ་ལོག་ནུས་པ་མཉམ་དུ་སྤུངས་ཡས་ལ་དཀའ་ངལ་འཕྲད་དགོས་ཡ་གི་རྒྱུ་མཚན་བཤད་གལ་ཡོད་མ་རེད། སྒང་ལ་བསྡད་མཁན་ཚོ་གི་དྲང་པོ་མ་བྱས་པ་བྱས་དབྱེ་བ་ཕྱེ་བྱས་པ་ཡིན་ན་ཨ་ནི་རང་བཞིན་གྱི་བསམ་ཚུལ་ཡོད་དགོས་རེད་བ། དེ་ནི་ང་ཚོས་དུས་ནམ་ཡང་བྱེད་ཀྱི་མ་རེད། བྱས་ན་འགྲིག་གི་མ་རེད། བྱས་ན་རུང་གི་མ་རེད། འོ་དེ་ཡིན་དུས་ཨ་ནི་ད་ལྟ་བར་དུ་ད་གང་ཐུབ་ཐུབ་འདྲ་ཞུས་པའི་སྐད་ཆ་ཡིན། དེའི་རྗེས་ལ་ཡང་རྣམ་པ་ཚོ་གནས་ཚུལ་མཁྱེན་དགོས་དེ་ལ་ཡོད་ན་ང་ཚོ་ད་དྲི་བ་དྲིས་ལན་ཡིན་ནའི་རེད། འདི་ན་གསལ་བ་ནང་བཞིན་བྱས་ནས་བདེ་སྡུག་སྙན་སེང་ཞུ་ཡ་འདི། འདི་ལས་རིམ་དང་ལ་མར་འགྲོ་ཆོག་གི་རེད་བ། བདེ་སྡུག་སྙན་སེང་ཞུ་ཡ་ཞིག་འདུག་ཨ་ནི་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་བྱས་གོ་སྐབས་བྱུང་།